ད་ལྟ་ཉི་མའི་སྤྲིན་པའི་འོག་ནས་ཟེར་གློག་བརྙན་འདི་སྔོན་མ་འདི་Palm Springs རྒྱལ་སྤྱིའི་གློག་བརྙན་དུས་སྟོན་ཨ་རི་ལ་ཐེངས་མ་དང་པོ་འདི་བསྟན་ཡ་དེ་ཕ་གིར་བྱས་པ་རེད། བསྟན་ཡ་བྱས་བྱས་ཁོང་ཚོས་ཡ་བསྟན་ཡ་གི་ཚང་མ་ཐག་ཆོད། ཁོང་ཚོའི་ག་ཚོད་ད་ཡིག་ཆ་གང་ག་ལོ་ནང་ཁྱབ་བསྒྲགས་བྱས་པ་རེད་བ། འདི་བྱས་པའི་སྐབས་ལ་རྒྱ་ནག་གི་གཞུང་ཚབ་ཁང་ལོས་ཨན་ཇེ་ལེས་ལ་ཡོད་པའི་གཞུང་ཚབ་ཁང་གིས་དེ་གློག་བརྙན་དུས་སྟོན་གྱི་དབུ་ཁྲིད་ཁ་པར་བཏང་རྗེས་གློག་བརྙན་དེ་ཁྱེད་རང་ཚོ་བསྟན་ཆོག་གི་ཡོད་བསྟན་ཆོག་གི་མེད། གློག་བརྙན་འདི་རྒྱ་ནག་གཞུང་ཁ་གཏད་བྱ་ཡ་དང་རྒྱ་ནག་གཞུང་ལ་རྦད་དེ་སྡུག་ཅག་བཤད་ཡ་གློག་བརྙན་ཅིག་རེད་ཤག་གློག་བརྙན་འདི་བསྟན་པ་ཡིན་ན་རྒྱ་ནག་དང་ཨ་རིའི་བར་དུ་གི་འབྲེལ་བ་འདི་ལ་གནོད་སྐྱེལ་གི་རེད། དེ་ཙང་སྐུ་མཁྱེན་ཕྱིར་འཐེན་བྱེད་རོགས་གྱིས། དེ་འདྲས་ཁོང་ཚོས་ཁ་པར་བཏང་། ད་འདི་འགོ་ཁྲིད་དེ་གས་ཡོང་གི་མ་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོའི་གློག་བརྙན་དེ་ང་ཚོ་ད་རང་དབང་ཚོགས་པ་ཅིག་རེད། ག་རེ་ང་ཚོས་བསྟན་འདོད་ཡོད་ན་བསྟན་ཆོག་གི་ཡོད་རེད། ཨ་ནི་གཉིས་པ་འདི་ཁྱབ་བསྒྲགས་གང་ག་ལ་བྱས་ཚར་བ་རེད། ད་བཏོན་ན་ཁྱད་མཚར་པོ་མཐོང་གི་རེད། ལབ་དུས་ཁོང་ཚོས་མ་ཉན་བྱས་རྐང་བཙུགས་ནས་ཁོ་ཐུག་ག་ཡོང་བ་རེད། ཁོའི་ལས་ཁུངས་ལ་ཡོང་། ལས་ཁུངས་ལ་ཡོང་རྗེས་གཞུག་གུ་ཁོ་རང་ང་ཚོ་ལ་ལབ་གི་འདུག་ཡིག་ཆ་དེ་འདྲ་མང་པོ་ཅིག་བཏོན། ཡིག་ཆ་ནས་ཀློག་ཅིག་བོད་རྒྱ་ནག་ཁོངས་གཏོགས་ཡིན་པ་དང་། གློག་བརྙན་འདི་བསྟན་པ་ཡིན་ན་ཅིག་ག་རེ་ཟེར་རེད། རྒྱ་ནག་དང་ཨ་རིའི་བར་དུ་ཅིག་སྡུག་ཅག་ཡོང་གི་རེད་འདྲ་མང་པོ་ཅིག་བཤད་རྗེས་ཁོས་མ་ཉན་པ་རེད། ཉན་གྱི་མ་རེད་པ། ད་ཨ་རིའི་རང་དབང་ལུང་པ་རེད། འདི་སང་ཉིན་ད་རྒྱ་མིའི་གློག་བརྙན་གཉིས་སྐད་གྲགས་ཆེན་པོ་གཉིས་རེད། གློག་བརྙན་དུས་སྟོན་འདི་ནང་ལ་ཁོང་ཚོ་གཏན་འཁེལ་ཐག་ཆོད་གང་ག་ལ་ཚར་བ་རེད། ཧོབ་ཏེ་ཁ་ལ་ཕྱིར་འཐེན་བྱས། གློག་བརྙན་བཟོ་མཁན་ཁོང་ཚོས་མ་ཤེས་པའི་ཐོག་ནས་ཕྱིར་འཐེན་བྱས་རྗེས་ད་མ་བསྟན་པ་རེད། ད་འདི་ཁོང་ཚོའི་འདི་རེད་བ་ཅིག་ད་ང་ཚོས་ལབ་འདི་མ་ཉན་ན་ནི་ང་ཚོའི་གློག་བརྙན་ཁྱེད་རང་ཚོ་བསྟན་ཆོག་མེད། ད་འདི་ག་ཟེར་ལོ་རྒྱུས་ཅིག་འདུག་བྱུང་ཟེར་བ། དེ་དུས་ཡང་ང་ཚོ་ཁྱབ་བསྒྲགས་ཡག་པོ་ཞེ་དྲག་བྱུང་། ག་ཟེར་ན་ཨ་རི་ལ་ཚགས་པར་གང་ག་ལོག་གིས་འདིའི་སྐོར་བྲིས་ཟེར་བ། རེད། བྲིས་རྗེས་གཞུག་གུ་གློག་བརྙན་དུས་སྟོན་འདི་ནང་ལ་ཅིག་མི་མང་གི་གཟེངས་རྟགས་ར་ཅིག་ཡོད་རེད་པ། འདི་ང་ཚོའི་གློག་བརྙན་ལ་སྤྲད་ཟེར་བ། ད་འདི་ཁོ་ཕལ་ཆེར་འདིའི་དོན་དག་ཡིན་གྱི་རེད་བ་ཅིག་རེད་རེད་རེད། ད་ནང་བཞིན་ངས་ད་ལྟ་ཡང་ཞུས་པ་ང་ཚོའི་ཉེ་ཆར་གྱི་གློག་བརྙན་འདི་སྐྱོ་དབྱངས་མངར་མོ། Sweet Requiem འདི་ཇ་པན་ཉི་ཧོང་གི་གློག་བརྙན་དུས་སྟོན་ཡང་སྐད་གྲགས་ཆེན་པོ་ཅིག་རེད། ཕ་གིར་བསྟན་ཡ་གང་ག་ལ་ཐག་ཆོད་གང་ག་ལ་བྱས་རྗེས་གཞུག་གུ་ཁོང་ཚོ་ཡང་བསྟན་གྱི་མེད་ལབ་རེད། བསྟན་གྱི་མེད་ལབ་རྗེས་ཕ་གིའི་དབུ་ཁྲིད་འདི་གིས་ང་ཚོ་ཡི་གེ་ཅིག་བཏང་། ཨི་མེལ་ཅིག་བཏང་རྗེས་རྒྱུ་མཚན་དེ་ཁོ་རང་གིས་བཤད་ཟེར་བ། རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཁོང་ཚོའི་གྲོང་ཁྱེར་དེ་གི་གཞུང་དང་རྒྱ་ནག་གཞུང་བར་དུ་འབྲེལ་བ་ཤུགས་ཆེན་པོ་བཞག་ཡོད་རེད། དེ་ཙང་གློག་བརྙན་འདི་བསྟན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་དགའ་པོ་བྱེད་ཀྱི་མ་རེད། འདིའི་རྐྱེན་གྱིས་ང་ཚོ་བསྟན་ཐུབ་མི་འདུག་དགོངས་དག་དངོས་གནས་བྱས་ན་གློག་བརྙན་འདི་བསྟན་ཡ་རང་ཡིན། འདི་འདྲས་ཟེར་གྱི་བཏང་ཟེར་བ། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་རྒྱ་གར་ལ་ཆེད་དུ་ཡོང་བྱས་རྒྱ་གར་གྱི་དམིགས་བསལ་གྱི་ལས་འཆར་ཅིག་ད་ལྟ་འགོ་ཚུགས་ཀྱི་ཡོད་རེད། འདི་དང་སྟབས་བསྟུན་བྱས་དེ་རིང་ང་ཚོ་གི་བོད་ཀྱི་གློག་བརྙན་བཟོ་སྟོན་པ་རྒན་བསྟན་འཛིན་བསོད་ནམས་ལགས་ལྷན་དུ་ཨ་ནི་ཅིག་བཙན་བྱོལ་ནང་གི་གློག་བརྙན་དང་བོད་དོན་འཐབ་རྩོད་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཞིག་སྒང་ལ་བཅར་འདྲི་ཞུ་གི་ཡིན། རྒན་ལགས་ཀྱིས་དུས་ཚོད་རྩ་ཆེན་པོ་འདི་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན་རྒན་ལགས། ཐུགས་རྗེ་གནང་། ད་ལྟ་རྒན་ལགས་ད་ལྟ་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། ད་ལྟའི་ཆ་ལ་རྒན་ལགས་ཀྱིས་ཕྱག་ལས་ག་རེ་ག་རེ་གནང་གི་ཡོད། ད་ལྟ་ལས་འཆར་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་ཡོད། ད་ལྟ་ང་ཚོ་ལས་ཀ་ར་ཅིག་གཙོ་ཆེ་ཤོས་འདི་ད་ང་ཚོའི་ལོ་ལྟར་རེ་བཞིན་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཅིག་ང་ཚོ་ཚོགས་ཀྱི་ཡོད། ད་འདིའི་ཅིག་ག་ད་གྲ་སྒྲིག་གང་ག་ལོ་ད་ལྟ་འགོ་ཚུགས་རྗེས་ད་ལས་ཀ་ཆེན་པོ་ཅིག་ད་ལྟ་འདི་ཡིན། ག་རེ་ཟེར་ན་ད་ལྟ་སྤྱི་ཟླ་9པའི་ནང་རེད་བ། གློག་བརྙན་དུས་སྟོན་འདི་སྤྱི་ཟླ་11པའི་ཚེས་3ལ་ཡིན། དེ་ཙང་ད་ད་ལྟ་ནས་འདི་ཚོ་གང་ག་ལོ་གྲ་སྒྲིག་བྱས་འགོ་ཚུགས། ད་འདིའི་སྒང་ལ་ཅིག་ག་དུས་ཚོད་ར་ཅིག་འགོར་འགྲོ་གི་འདུག་ཨ་ནི་འདི་མིན་པ་སྤྱི་ཟླ་10པའི་ནང་ལ་ང་ཚོ་འདི་བོད་ཀྱི་འགྲེམས་སྟོན་ཁང་ང་ཚོ་ཡང་ང་དང་ངའི་བཟའ་ཟླ་རི་ཏུ་ང་གཉིས་ཀྱིས་འགྲེམས་སྟོན་ཅིག་ག་སྒོ་ཕྱེ་བྱས་ཡིན། འགྲེམས་སྟོན་དེ་Shadow Circus ཨིན་ཇིའི་ནང་ལ། ད་ཡིན་ཡང་འདི་རེད་ག་ཟེར་རེད་ཨ། སྔོན་མ་བོད་ཀྱི་འཐབ་རྩོད་རྒྱ་དམར་ཐོག་ནས་ད་དྲག་པོའི་ཐོག་ནས་འཐབ་རྩོད་བྱས་པ། བོད་ནང་ལོགས་ལ་བྱས་པ། ཨ་ནི་རྗེས་ལོ་མ་གང་བལ་ཡུལ་བྱས་པ། ད་འདིའི་ལོ་རྒྱུས་གང་ག་ལོག་གི་ཅིག་ག་པར་དང་ཡིག་ཆ་དང་དེ་འདྲའི་མང་པོ་ཅིག་ང་ཚོའི་རྩར་ཡོད། ད་ངའི་པཱ་ལགས་འདིའི་ཐོག་ཕྱག་ལས་ཞེ་དྲག་གནང་བ་རེད། ད་འདི་གས་ད་འདི་ཚོ་ཅིག་འགྲེམས་སྟོན་བྱེད་ཡག་གི་འཆར་གཞི་ཅིག་ཡོད། ད་ཡིན་ཡང་འགྲེམས་སྟོན་འདི་ས་ཆ་ཁ་ཤས་ལ་བསྟན་ཚར་བ་ཡིན། ཕྱི་རྒྱལ་དུ་བ་ལ་བསྟན་ཡོད། རྒྱ་གར་ཁག་ཁ་ཤས་ལ་བསྟན་ཡོད། ད་འདི་ཚོ་ད་ལྟ་རྡ་རམ་ས་ལ་རང་ལ་བསྟན་ཡག་གི་གོ་སྐབས་རག་དུས་དཔེ་དགའ་པོ་བྱུང་། ད་འདི་ཚོ་འདི་ཡང་ང་ཚོ་གྲ་སྒྲིག་ཅིག་ག་སྤུས་དག་པོ་ཅིག་བྱེད་ཡག་གི་ཅིག་ག་འཆར་གཞི་བཏིང་གི་ཡོད། རེད་རེད། ད་རྒན་ལགས་ཀྱིས་ད་ལྟ་བར་དུ་གློག་བརྙན་མང་པོ་ཞེ་པོ་ཅིག་བཟོས་བྱས། ད་བོད་ཕྱི་ནང་གཉིས་ཀ་ཕྱི་ནང་གཉིས་ལ་གློག་བརྙན་ལྟ་མཁན་ད་དེ་འདྲའི་མང་པོ་ཞིག་ཡོང་གི་རེད། དེ་ཚོའི་སྒང་ལ་བཀའ་མོལ་མ་ཞུས་སྔོན་ལ་ད་རྒན་ལགས་མ་འོངས་པ་གི་ལས་འཆར་འདྲ་བོ་ག་རེ་ག་རེ་འདྲ་བོ་ཞིག་ཡོད་ན་ཅིག་གློག་བརྙན་དང་འབྲེལ་བའི་ཐོག་ནས། ད་ཡ་ང་གློག་བརྙན་བཟོ་མཁན་ཅིག་རེད་ར། ཨ་ནི་ངའི་ག་ཚོད་ག་དུས་ཡིན་ནའི་དམིགས་ཡུལ་འདི་ཅིག་གློག་བརྙན་དེ་འདྲས་ཅིག་ག་ཚོད་མང་ང་ཅིག་བཟོས་ཐུབ་ན་ས་ངའི་དམིགས་ཡུལ་དང་ཅིག་རེ་བ་དེ་འདི་ཡིན་ར། དེ་ཡིན་ཙང་ང་འཆར་གཞི་དེ་འདྲས་ཁ་ཤས་ཡོད། ཨ་ནི་འཁྲབ་གཞུང་དེ་འདྲས་ཁ་ཤས་ང་བྲིས་ཡོད། ཚང་མ་ཅིག་བོད་དང་འབྲེལ་བ་ཡོད་པའི་སྒྲུང་དེ་འདྲ་ཡིན། ད་ལྟ་སྔོན་ལ་ང་ཚོ་གློག་བརྙན་ཐུང་ཐུང་ཅིག་བཟོ་ཡག་འཆར་གཞི་ཅིག་ཡོད། གློག་བརྙན་ཐུང་ཐུང་དེ་ཕལ་ཆེར་ཕྱི་ཟླ་12པའི་ནང་ང་ཚོ་པར་རྒྱབ་ཡག་ཡིན། ད་དེ་རྡ་རམ་ས་ལ་རང་པར་རྒྱབ་ཡག་ཅིག་བྱས། ད་འདི་དང་མིན་པ་ཡང་གློག་བརྙན་རིང་ང་དེ་འདྲ་ཁ་ཤས་ཡོད་དེ། ད་དེ་ཚོ་ད་ལྟ་གཞི་ནས་ཡིན། ག་རེ་ཞུས་པ་ན་ཅིག་གློག་བརྙན་ཅིག་བཟོ་དུས་ག་དུས་ཡིན་ན་ཡང་ད་འགྲོ་སོང་ཆེན་པོ་རེད་བ། ཨ་ནི་འགྲོ་སོང་ཁོ་རང་འཚོལ་ཡ་ལ་རྦད་དུས་ཚོད་ཞེ་པོ་ཅིག་འགོར་གི་འདུག་ཨ། རེད་རེད་ལགས། དེ་ཡིན་ཙང་ད་ད་ལྟ་ལམ་ཁ་ཕ་གི་ད་གཞི་ནས་ཅིག་འགོ་བཙུགས་ཡག་ག་འཆར་གཞི་ར་ཅིག་ཡིན། ལགས་སོ་རྒན་ལགས། ད་རྒན་ལགས་ཀྱི་མི་ཚེ་སྒང་ལ་ཕར་ཕྱིར་མིག་ཞིག་ལྟ་བ་ཡིན་པ་ཡིན་ན་རྒན་ལགས་ཀྱིས་ཅིག་གློག་བརྙན་མང་པོ་ཞེ་པོ་ཞིག་བཟོས་ཤག་གློག་བརྙན་མང་པོ་ནང་ནས་གློག་བརྙན་མང་པོ་ཞིག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ཤུགས་རྐྱེན་གྱི་གློག་བརྙན་བྱས་ཤག་ཡིན་ནའི་དེ་ཚོ་བྱུང་ཡག་གི་གཞི་རྩ་འདྲ་བོ་ཞིག་ཅིག་རྒན་ལགས་གློག་བརྙན་བཟོ་ཡ་དང་དེ་ཚོ་ལ་དབྱིངས་སླེབས་ཡ་དང་དེ་གི་ལམ་ཁ་དེ་འགྲོ་ཡ་གི་ཅིག་སེམས་ཤུགས་འདྲ་བོ་དང་སྙིང་སྟོབས་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་སོང་། ད་འདི་འདུག་སེ་རེད། ང་སྔོན་མ་ང་དང་པོ་འགོ་བཙུགས་དུས་རེད་བ། ང་རྩོམ་བྲིས་ཡག་གི་དབྱིངས་ཞེ་དྲག་ཡོད། དེ་ཡིན་ཙང་ཨ་ནི་ང་མཐོ་སློབ་དེ་ལྡི་ལིར་བྱས། དེའི་རྗེས་ང་ཨ་རིར་འགྲོ་ཡག་གོ་སྐབས་རག་ཨ་རིར་མཐོ་སློབ་སློབ་གྲྭ་འགྲོ་དུས་ང་ད་ད་ག་རང་བས་ཅིག་རྩོམ་བྲིས་ཡག་དེ་ཡར་རྒྱས་ཅིག་བཏང་རྗེས་ཨ་ནི་ད་གའི་ལམ་ཁ་སྒང་ལ་འགྲོ་ཐུབ་ན་བསམ་རྗེས་དེ་University of California Berkeley ལ་ང་མཱ་སི་ཊར་སི་བྱས་མི་ད་དེ་དེ་རེད། གསར་འགོད་པ་གི་སློབ་སྦྱོང་རེད། ད་ཕ་གིའི་སློབ་གྲྭ་ཕ་གིར་སླེབས་དུས་སློབ་གྲྭའི་ནང་ལ་ཡང་སྡེ་ཚན་གཞན་པ་ཅིག་འདུག་སྡེ་ཚན་འདི་གློག་བརྙན་གྱི་སྡེ་ཚན་རེད་ཤག་དངོས་བརྗོད་གློག་བརྙན་བཟོ་ཡག་སྡེ་ཚན། ད་འདི་བར་དུ་ང་གློག་བརྙན་བཟོ་ཡག་གི་ག་རེ་ཟེར་གི་རེད། དབྱིངས་ཟེར་གི་རེད། ཅིག་ག་དོ་སྣང་ཟེར་གི་རེད། ཅིག་གེ་ཀུ་ཅིག་མེད། ག་རེ་ཞུ་ན་ད་ང་ཚོ་རྒྱ་གར་སྐྱེས་པའི་ད་སྤུ་གུ་ཡིན་དུས་དེ་འདྲས་ཅིག་ང་ཚོས་ཅིག་གློག་བརྙན་ཉི་མ་ཅིག་བཟོས་ཐུབ་རེད་བསམ་བསམ་གེ་ཡོད་མ་རེད་པ། རེད། ཅིག་ང་ཚོ་ཆ་བཞག་ས་དཔེ་ར་ཅིག་བལྟས་ས་གེ་ཡོད་མ་རེད། ཨ་ནི་ཅིག་ག་དེ་འདྲས་ཅིག་ད་ག་དུས་ཡོང་གི་ཡོད་པ་ཅིག་བསམ་བློ་ཁོ་རང་ཡོད་མ་རེད་པ། ད་ཕ་གིར་སླེབས་དུས་ད་སྡེ་ཚན་འདི་ནང་ལ་ཅིག་ངས་འཛིན་གྲྭ་ཁ་ཤས་ཅིག་ལེན། ཨ་ནི་གློག་བརྙན་བཟོ་ཡག་གི་དེ་སློབ་སྦྱོང་རེ་ཅིག་སྦྱོང་དུས་ཨ་ནི་དབྱིངས་འདི་ཞུགས་ར། དབྱིངས་འདི་ཞུགས་རྗེས་ཅིག་ད་གློག་བརྙན་ཟེར་དེ་གལ་ཆེན་པོ་ཡིན་པ་དེ་དུས་ནས་ང་ཅིག་བསམ་བློ་འདི་སླེབས། འདི་དང་མཉམ་དུ་ད་ཕ་གིའི་བར་ཀི་ལི་ཟེར་ས་ས་ཆ་དེ་ཡང་གློག་བརྙན་ཁང་མང་པོ་ཡོད་རེད། ཨ་ནི་གློག་བརྙན་ཁང་མང་པོ་བྱས་གློག་བརྙན་འདྲ་མི་འདྲ་ལྟ་ས་ཅིག་ལྟ་ཡག་གོ་སྐབས་མང་པོ་ཡོད་རེད། འཛམ་གླིང་ག་ས་ག་གློག་བརྙན་གློག་བརྙན་སྐད་གྲགས་ཆེན་པོ་རྙིང་པ་དེ་འདྲས། ད་དེ་ཚོ་གང་ག་ལ་བལྟས་རྗེས་ཨ་ནི་གློག་བརྙན་གྱི་ཅིག་དབྱིངས་འདི་དངོས་གནས་དཔེ་ཞུགས་སོང་ར། འདིའི་སྐབས་ལ་ད་འདི་ང་80ནང་ཟེར་གྱི་ཡོད། 1980ལོ་དུ་བ་རེད། དེ་དུས་བོད་པའི་སྐོར་གྱི་གློག་བརྙན་མང་ཆེ་མང་ཆེ་ཟེར་ནའི་ཚང་མ་རེད། ཕྱི་རྒྱལ་མི་གིས་བཟོས་པ་མ་གཞི་བོད་པ་རང་གིས་བཟོས་པའི་གློག་བརྙན་དེ་འདྲ་གཅིག་ཀྱང་ཡོད་མ་རེད། ད་འདི་དེ་དུས་རང་ནས་ངའི་སེམས་པའི་ནང་འདི་འཁོར། ཅིག་ང་ཚོ་བོད་པ་ཅིག་ཡིན་དུས་སོ་སོའི་སྒྲུང་འདི་སོ་སོས་ཅིག་བཤད་ཐུབ་ན་ཅིག་ག་རེ་ཡིན་ནའི་མི་འདྲ་ར་ཅིག་ཅིག་ཡོང་གི་རེད། ད་ཕྱི་ལོགས་མི་གིས་ཅིག་དམིགས་བསལ་ད་སྤྱིར་བཏང་ད་ཁོང་ཚོ་རྦད་ད་སེམས་པ་ཡག་པོ་བཟང་པོ་འཁྱེར་བྱས་ང་ཚོའི་སྐོར་ལ་གློག་བརྙན་བཟོ་གི་ཡོད་རེད་དེ། ད་ང་ཚོའི་ཅིག་དངོས་གནས་གཏིང་གི་ཅིག་ཚོར་བ་ག་རེ་ཡིན་པ་དང་ཅིག་ང་ཚོའི་གཏིང་གི་ཉམས་མྱོང་ག་རེ་ཡིན་པ་དེ་ཚོ་ཡང་ཁོང་ཚོས་སྟོན་ཡག་ཁག་པོ་རེད་བ། ཡིན་ཙང་དེ་དུས་ནས་ཅིག་བསམ་བློ་འདི་འཁྱེར་བྱས། ད་བོད་པའི་སྒྲུང་དེ་འདྲས་ཅིག་ད་བོད་པའི་སྒྲུང་ཟེར་དུས་མང་པོ་ཡོད་རེད་པ། རེད་རེད་ལགས། ད་དེ་ཙང་ནི་འདུག་སེ་བྱས་བྱས་ད་འགོ་ཚུགས་ཡ་དེ་འདུག་འགོ་ཚུགས་པ་ཡིན། ཅིག་བོད་པའི་གློག་བརྙན་དེ་ཚོ་བོད་པ་ཅིག་གིས་བཟོས་ན་གལ་ཆེན་པོ་འདུག་འཛམ་གླིང་ནང་ལ་བོད་པས་བཟོས་པའི་གློག་བརྙན་དེ་འདྲས་མཐོང་ཡ་མི་འདུག་དེ་ཙང་ཅིག་སོ་སོས་ཅིག་ད་ཏོག་ཙམ་ཅིག་སྦྱངས་ཙང་ལས་འགན་དེ་འཁྱེར་བྱས་སོ་སོས་ཅིག་བྱེད་ཐུབ་ན་ཅིག་ཡག་པོ་ཡོང་ས་རེད། འདུག་སེ་བྱས་བྱས་ནི་འགོ་བཙུགས་པ་ཡིན། རེད་རེད། ད་དུས་ང་ཚོ་ཕར་ཕྱི་མིག་ལྟ་བ་ཡིན་པ་ན་རྒན་ལགས་ཀྱིས་བོད་པ་དང་འབྲེལ་བའི་ཐོག་གི་ད་གློག་བརྙན་དང་པོ་དེ་མཁྱེན་བརྩེ་རིན་པོ་ཆེ་གི་ཅིག་ཡང་སྲིད་དང་འབྲེལ་བ་དེ་1991ཆགས་ཏེ་ད་ལྟ་2023ད་དཔེ་ལོ་30ལྷག་གི་དེ་ཅིག་གློག་བརྙན་མང་པོ་ཞིག་བཟོས་ཡོད་རེད། ཡིན་ན་ཡང་དུས་སྐབས་དེ་ལ་ཅིག་རིན་པོ་ཆེ་གི་ཅིག་ཡང་སྲིད་ཕེབས་ཕྱོགས་དང་དེའི་འབྲེལ་བའི་བོད་ཀྱི་ཅིག་དངོས་བྱུང་གློག་བརྙན་དེ་བཟོ་དུས། འདི་གི་སྐབས་ཀྱི་རྒན་ལགས་ཀྱི་ཚོར་བ་དེ་དང་ད་ལྟ་གི་བར་གྱི་ཚོར་བ་དེ་བར་དེ་ཁྱད་པར་ག་འདྲ་རུ་བྱུང་གི་འདུག་དམིགས་བསལ་ག་ཟེར་རེད། ད་འདི་རུ་བ་ཅིག་དེ་དུས་གློག་བརྙན་ཕ་གི་མཁྱེན་བརྩེ་རིན་པོ་ཆེ་གི་ཡང་སྲིད་ད་ང་ཚོའི་གློག་བརྙན་དང་པོ་དེ་རེད། འདི་བཟོས་པའི་སྐབས་དང་ད་གའི་ནང་བཞིན་ལོ་རྒྱུས་འདི་ད་ལྟ་བཟོས་པ་ཡིན་ན་འདིའི་བར་གྱི་ཚོར་བ་ཁྱད་པར་འདུག་གས། འདི་བཀའ་འདྲི་རུ་བ། དེ་འདྲས་ངས་བལྟས་པ་ཡིན་ན་མི་འདུག་རུ་བ། ག་རེ་ཞུས་པ་ཡིན་ན་གློག་བརྙན་མཁྱེན་བརྩེ་རིན་པོ་ཆེ་གི་ཡང་སྲིད་གློག་བརྙན་དེ་སྤྱིར་བཏང་གློག་བརྙན་དེ་འདི་རེད། ཅིག་ ཡང་སྲིད་ཅིག་དང་ཁོ་རང་གི་ཅིག་གསོལ་དཔོན་ཁོ་རང་གི་ཅིག་ཕྱག་མཛོད། ཁོ་གཉིས་ཀྱི་བར་དུ་གི་ཅིག་འབྲེལ་བ་ཅིག་ཡོད་རེད་པ། ཅིག་ཆོས་གཅིག་པོ་གི་འབྲེལ་བ་མིན་པ་བྱས། ཅིག་ཕ་མ་གཅིག་དང་སྤུ་གུའི་འབྲེལ་བ་ར་བྱས་ཡོང་གི་ཡོད་རེད་པ། ད་འདི་གཅིག་ང་ཚོས་དེ་དུས་གློག་བརྙན་ཕ་གི་ནང་བསྟན་ཡག་གི་ཐབས་ཤེས་བྱས་མིན་ར། ད་འདི་དང་འདྲ་བའི་ད་ལྟའི་སྒྲུང་འདི་འདྲ་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ཡོད་རེད་པ། ཆོས་ཀྱི་ཐོག་ནས་བལྟས་པ་ཡིན་ནའི་རེད། ཅིག་ཡང་སྤྱིར་བཏང་གི་ཅིག་ཆོས་མིན་པའི་ཐོག་ནས་བལྟས་པ་ཡིན་ནའི་ཅིག་ག་ཟེར་རེད། སོ་སོའི་ཉམས་མྱོང་གི་ཐོག་ནས་ཅིག་སྒྲུང་འདི་འདྲ་ཕ་མ་དང་སྤུ་གུ་ཡང་མིན་ན་ཅིག་ད་སློབ་གྲྭ་ཅིག་ཕྱི་ལོགས་ཕྱིན་པ། འཛམ་གླིང་ནང་ཕྱིན་པ་དང་དཀའ་ངལ་བྱུང་བ་དང་ཅིག་འདྲ་མ་འདྲ་མང་པོ་ཡོད་རེད་པ། ང་ཚོའི་བཙན་བྱོལ་ནང་ལ་སྒྲུང་ད་དེ་ཚོ་གང་ག་ལོ་ཅིག་ད་ལྟ་ཡིན་ནའི་ངས་བལྟས་པ་ཡིན་ན་སྒྲུང་དེ་འདྲ་ག་ཟེར་རེད། བཤད་ཡ་མང་པོ་འདུག་བསམ་གྱི་འདུག་ཅིག་འདིའི་ཚོར་བ་འདི་ཕལ་ཆེར་ཡང་ད་ག་བསྡད་ཤག་རེད། དམིགས་བསལ་གྱི་ད་མཁྱེན་བརྩེ་རིན་པོ་ཆེ་གི་གློག་བརྙན་འདི་ཡིན་ན་རེད། ཏེ་ལོ་རིན་པོ་ཆེ་གློག་བརྙན་འདྲ་ཡིན་ན་ནུབ་ཕྱོགས་ཀྱི་ལུང་པ་ནས་དགའ་མོས་ཆེན་པོ་ཞིག་ཐོབ་གི་འདུག་ལགས། དེ་གི་ལགས་ཀྱི་ཅིག་དམིགས་བསལ་གྱི་བོད་པ་ཅིག་ངོས་ནས་གློག་བརྙན་དེ་འདྲའི་བཟོས་རྗེས་ཁོང་ཚོ་གི་དགའ་བོ་བྱེད་དགོས་ཡ་ད་ཅིག་དོ་སྣང་ཤུགས་ཆེན་པོ་བྱེད་དགོས་དེ་གི་གནད་འགག་གཙོ་བོ་གང་ཡིན་ན། ད་འདི་རེད། ད་གཅིག་ར་འདིའི་སྐབས་ལ་ང་ཚོ་གློག་བརྙན་བཟོས་པའི་སྐབས་ལ་ད་1980་དང་90་ནང་ལ་གློག་བརྙན་ཅིག་ག་ཟེར་སྤུས་དག་པོ་ཅིག་གནས་ཚད་མཐོ་པོ་འཛམ་གླིང་ནང་ཅིག་བསྟན་ཐུབ་ཡག་གི་གློག་བརྙན་བཟོས་པ་ཡིན་ན་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད། ག་ཟེར་ན་འཕྲུལ་ཆས་དེ་དུས་གོང་ཆེན་པོ་རེད་ར། པར་བརྒྱབ་ཡིན་ནའི་པིང་ཤོག་སྒང་ལ་པར་བརྒྱབ་དགོས་རེད། ད་འགྲོ་སོང་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ནས་ཁག་པོ་རེད་བ། ཅིག་འགྲོ་སོང་འདི་རག་ཡ། ད་འདི་ད་དར་སང་ཡང་ད་ག་རེད། ཅིག་སྤྱི་ཚོགས་ནང་ནས་གློག་བརྙན་དོན་དག་འགྲོ་སོང་ཅིག་ཐོན་ཡ་འཚོལ་ཡ་དཔེ་ཁག་པོ་རེད། འདིའི་རྐྱེན་གྱིས་ད་གློག་བརྙན་བཟོ་དུས་འགྲོ་སོང་གང་ག་ལོ་ཕྱི་རྒྱལ་ནས་ཅིག་འཚོལ་དགོས་དུས་སྒྲུང་འདི་ཡིན་ནའི་ཅིག་བོད་པ་གཅིག་པོ་མིན་པ་བྱས་ཅིག་ཕྱི་རྒྱལ་དང་ད་རྒྱལ་སྤྱིའི་ནང་ལ་ཅིག་ཡང་སྒྲུང་དོན་དག་ཡོད་པ་ཅིག་དེ་འདྲས་ཅིག་སྟོན་དགོས་ཀྱི་ཡོད་རེད་པ། ད་དེ་ཚོ་ངས་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། ད་ལྟའི་ཡང་སྲིད་འདིའི་ལོ་རྒྱུས་འདི་ར་ཅིག་ཡིན་ན། ད་ཕྱོགས་གཅིག་ནས་བོད་པའི་ནང་པའི་ཆོས་ཀྱི་སྐོར་རེད་པ། ཡིན་ནའི་ཕྱི་རྒྱལ་ནང་ཚང་མས་ནང་པའི་ཆོས་ལ་དོ་སྣང་ཞེ་དྲག་ཡོད་མ་རེད་པ། རེད་རེད། འདིའི་སྒང་ལ་ཅིག་གྲྭ་ཚང་ཅིག་ནང་གི་ལོ་རྒྱུས་ཅིག་བྱེད་དུས་ཡང་ཁོང་ཚོ་ཅིག་དབྱིངས་མེད་པའི་ཡོང་སྲིད་ཀྱི་རེད་པ། ད་ཡིན་ནའི་སྒྲུང་འདི་བླ་མ་ཅིག་དང་ཁོ་རང་གི་སློབ་མ་ཅིག་གི་བར་དུ་ལ་ད་ཚེ་སྔོན་མ་དང་ཚེ་ད་ལྟའི་ཅིག་ལོ་རྒྱུས་ཅིག་འབྲེལ་བསྡད་དུས་ད་འཛམ་གླིང་ག་པར་ཡིན་ན་ད་འདི་ལ་ཁོང་ཚོ་ཅིག་ཡང་ག་ཟེར་རེད། ཅིག་ཚོར་བ་ར་ཅིག་འཁོར་ཐུབ་ཀྱི་རེད་པ། ག་རེ་ཟེར་ན་ཕ་མ་དང་སྤུ་གུའི་ཅིག་བར་དུ་གི་བརྩེ་བ་འདིའི་ལོ་རྒྱུས་ར་བྱེད་དུས་བླ་མ་ཡིན་ནའི་འདྲ། ཨ་མ་དང་སྤུ་གུ་ཡིན་ནའི་འདྲ། འདྲ་པོ་འདྲ་པོ་ཅིག་རེད་པ། ད་འདུག་སྒྲུང་དེ་ཚོ་འདི་འདྲས་འཚོལ་དགོས་འདུག་ཨང་། ཅིག་སོ་སོའི་སྤྱི་ཚོགས་ནང་ལ་དོན་དག་ཡོད་པ་བྱས། ཨ་ནི་ཡང་རྒྱལ་སྤྱིའི་ནང་ལ་ཅིག་ཁྱབ་ཐུབ་ཡག་སྒྲུང་འདི་འདྲས་ཅིག་བཟོ་ཡ་འདི་གལ་ཆེན་པོ་འདུག་ག་ཤེད་འདི་བྱས་ཐུབ་པ་ཡིན་ན་ཨ་ནི་འགྲོ་སོང་འཚོལ་ཡ་དེ་ཏོག་ཙམ་ག་ཟེར་རེད། ལས་སླ་ར་ཅིག་ཡོང་གི་འདུག་ད་ལས་སླ་ཟེར་ནས་ལས་སླ་པོ་ད་ག་དུས་ཡོད་མ་རེད་ར། ཡིན་ནའི་ཏོག་ཙམ་ཅིག་ཕན་ཐོགས་ཀྱི་འདུག་ལགས་སོ། ད་རྒན་ལགས་སྒང་ལ་ད་ལྟ་འགྲེམས་སྟོན་དེའི་སྐོར་ནས་གསུངས་སོང་། ད་གང་ལྟར་གློ་དམག་སྒར་དང་འབྲེལ་བའི་གི་ཐོག་ནས་ཆུ་བཞི་སྒང་དྲུག་གི་དཀའ་ལས་རྒྱག་སྟངས་དང་དེ་ཚོ་གི་ཐོག་ལ་རྒན་ལགས་ཀྱི་པཱ་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་འདུག་རྒན་ལགས་ཀྱི་པཱ་ལགས་ཀྱི་ཕྱག་ལས་གནང་དུས་ཕལ་ཆེར་རྒན་ལགས་ལ་དེ་གི་ཚོར་སྣང་དེ་མང་པོ་ཞིག་ཡོང་ཡོད་ཀྱི་རེད། རྗེས་ལ་ནི་དེ་གློག་བརྙན་དེ་བཟོས་དེ་འདྲས་བྱེད་དུས། དེ་གི་དམིགས་བསལ་གྱི་རྒན་ལགས་ཀྱི་མི་ཚེ་གི་འཚོ་བ་ཅིག་དངོས་ཡོད་ཀྱི་འཚོ་བ་དང་གློག་བརྙན་དང་དེ་ཚོ་གི་ཐོག་ནས་དེ་གི་རིན་ཐང་དེ་ག་འདྲ་ར་ཞིག་མཐོང་གི་འདུག་ད་འདུག་སེ་རེད། ང་ཆུང་དུས་ངའི་པཱ་ལགས་འདུག་སེ་ག་ཟེར་རེད། ད་ཕྱག་ལས་འདི་གནང་གི་ཡོད་པ་ང་རྩ་ནས་ཤེས་ཀྱི་མེད་རེད་བ། དེ་དུས་གསང་བ་ཞེ་པོ་ཅིག་རེད་བ། ད་ང་ཚོ་ག་རེ་ཤེས་ཀྱི་ཡོད་རེད་ཟེར། ད་ཕ་མས་ང་ཚོ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། པཱ་ལགས་གཞུང་གི་ཕྱག་ལས་གནང་གི་ཡོད་རེད། བོད་གཞུང་ཕྱག་ལས་གནང་རྗེས་ད་མཚམས་མཚམས་ད་ཟླ་བ་ཁ་ཤས་ཁོ་རང་ཐད་དགོས་ཀྱི་ཡོད་རེད། ད་ག་པར་ཐད་ཀྱི་ཡོད་མེད་ང་ཚོས་ཧ་གོ་གི་ཡོད་མ་རེད། རྩད་གཅོད་བྱེད་ཀྱི་མེད་རེད་བ། དེ་ནས་ང་ལོ་15་ཡོད་དུས་པཱ་ལགས་བལ་ཡུལ་བཙོན་ཁང་ནང་ལ་བསྡད་སོང་། པཱ་ལགས་བྱས་ཨ་ནི་གློ་དམག་ཁང་གི་འགོ་ཁྲིད་ཁ་ཤས་ཁོང་ཚོ་ཚང་མ་འཇུས་རྗེས་བཙོན་ཁང་ནང་ལ་ཁྲིད་པ་རེད། དེ་དུས་ཚགས་པར་ནང་ལ་ཁྱབ་བསྒྲགས་ཞེ་དྲག་བྱས་སོང་། རྒྱ་གར་ཚགས་པར་ནང་ལ། དེ་དུས་གཞི་ནས་ད་ངའི་པཱ་ལགས་མཚན་དེ་ཚགས་པར་ནང་ལ་ཐོན་དུས། ངའི་པཱ་ལགས་མཚན་ལྷ་མོ་ཚེ་རིང་ཟེར་དུས་ཡང་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་དཀོན་པོ་རེད་ཟེར་བ། ཅེས་ག་ད་ལྷ་མོ་ཚེ་རིང་ཟེར་དུས་ད་འདི་ངའི་པཱ་ལགས་མཚན་འདྲ་པོ་རེད་ཤག་ཁོ་རང་ནི་བལ་ཡུལ་བཙོན་ཁང་ནང་ལ་བསྡད་ཤག་ཅིག་ག་ཟེར་རེད། ཁམས་པའི་ཅིག་འགོ་ཁྲིད་མཁན་ཅིག་རེད་བྲིས་ཤག་ད་ག་རེ་ར་ཅིག་ན་བསམ་ཟེར་བ། ཨ་ནི་གཞུག་གུ་ཨ་མ་ལགས་ཕལ་ཆེར་ད་ང་འགྲེལ་བཤད་སྐྱོན་སོང་། དེ་འདྲ་དེ་འདྲ་རེད། པཱ་ལགས་ཁྱེད་རང་པཱ་ལགས་འདི་བལ་ཡུལ་གློ་དམག་ཁང་གི་དབུ་ཁྲིད་གནང་རྗེས་ལོ་མང་པོ་བཞུགས་རེད། ད་འདིའི་རྐྱེན་གྱིས་ཁོ་རང་ད་ལྟ་བཙོན་ཁང་ནང་ཐད་དགོས་ཡ་རྒྱུ་མཚན་འདི་རེད། དེ་ཙང་ཁྱེད་རང་བློ་ཕམ་བྱེད་དགོས་མ་རེད། ཁོ་རང་ཅིག་ བོད་ད་བོད་ཀྱི་དོན་དག་ལ་ཁོ་རང་དཀའ་ལས་སྐྱོན་ཙང་ད་འདུག་སེ་ཆགས་པ་རེད། ད་འདུག་སེ་བྱས་ནས་བྱས་ནི་པཱ་ལགས་འདུག་སེ་དཀའ་ལས་འདི་སྐྱོན་པ་དང་ད་ལོ་རྒྱུས་འདི་ཆ་ཚང་འདི་ནས་ཅིག་འགོ་ཚུགས་སོང་། ག་ས་ང་ཧ་གོ་ཡ་འདི། འདི་སྔོན་ལ་གཅིག་ཀྱང་ཤེས་ཀྱི་མེད་རེད་བ། ད་རྗེས་ལ་པཱ་ལགས་བཙོན་ཁང་ནང་ལ་ལོ་7་བཞུགས་རེད། ལོ་7་བཞུགས་རྗེས་བཙོན་ཁང་ནས་གློད། དེ་ནས་པཱ་ལགས་ཡང་བསྐྱར་ང་ཚོ་ཐུག་དུས་ཨ་ནི་པཱ་ལགས་ལ་ངས་དྲི་བ་དྲིས། ཅིག་ག་སྔོན་མ་གི་ལོ་རྒྱུས་དེ་ཚོ་གང་ག་ལ་པཱ་ལགས་ང་གསུངས། འདི་དུས་པཱ་ལགས་ཁོ་རང་ཅིག་ག་འདིའི་ལོ་རྒྱུས་ཆ་ཚང་ཅིག་ཁོ་རང་རྩོམ་བྲིས་གནང་གི་ཡོད་རེད། ལགས་སོ། ཨ་ནི་པཱ་ལགས་ཁོ་རང་འདིའི་སྐབས་ཀྱི་ཕྱག་ལས་གནང་དུས་པར་རེད། ཡིག་ཆ་རེད། ས་བཀྲ་རེད། ཚང་མ་ཁོ་རང་བསགས་གནང་ཤག་ཅིག་ག་དཔེ་གལ་ཆེན་པོ་ཁོ་རང་གཟིགས་གནང་ཤག་འདི་མ་འོངས་པ་ཅིག་ཀྱང་ག་ཟེར་རེད། ང་ཚོའི་ཅིག་རྒྱལ་རབས་ཀྱི་ཐོག་ནས་གལ་ཆེན་པོ་ཡིན་པ་དུས་དུས་ནས་ཁོ་རང་མཁྱེན་གྱི་འདུག་ར། འདུག་བྱས་རྗེས་ད་ཡིན་ནའི་འདིའི་སྐབས་ལ་ད་ང་འདི་90་ནང་ལ་ཞུ་གི་རེད་བ། 1990་ནང་ལ་སྤྱིར་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདིའི་སྐོར་ལ་ཞེ་དྲག་ཤེས་ཀྱི་མི་འདུག་ཅིག་འདུག་སློབ་མ་ད་སྔོན་མ་བོད་ག་ཟེར་རེད། ཆུ་བཞི་སྒང་དྲུག་དམག་བརྒྱབ་པ་དང་ཅིག་ཡང་སློབ་མ་གི་འཛིང་པ་དང་དེ་ཚོའི་ལོ་རྒྱུས་འདི་ང་ཚོ་སྤྱི་ཚོགས་ནང་ལ་དཔེ་ག་ཟེར་རེད། ཤེས་མཁན་ཉུང་ཉུང་བྱས། ཨ་ནི་ཞེ་དྲག་ག་ཟེར་རེད། ཅིག་རྐང་བཙུགས་ནས་ད་ཡིན་གྱི་མ་རེད་དེ། འདི་ལ་ཞེ་དྲག་ཁྱབ་བསྒྲགས་བྱེད་ཀྱི་མི་འདུག་ར། ཨ་ནི་དེ་དུས་ང་དང་ངའི་བཟའ་ཟླ་རི་ཏུ་ང་གཉིས་ག་རེ་བསམ་ཟེར་ན། འདིའི་ལོ་རྒྱུས་འདི་གལ་ཆེན་པོ་ཡིན་པ་ང་ཚོ་ཧ་གོ་གི་འདུག་ག་ཟེར་ན་ད་རྒྱལ་རབས་ཐོག་ནས་ཅིག་རྒྱ་མིས་དང་པོ་བོད་ལ་ཡོད་དུས་ང་ཚོས་འཛིང་པ་རེད་བ། འཛིང་བྱས་ནི་བོད་མི་སྟོང་ཕྲག་མང་པོས་ཅིག་རང་སྲོག་བློས་བཏང་རྗེས་ཅིག་ག་ཁོང་ཚོ་དངོས་གནས་ཅིག་ག་ལུང་པ་ལ་སྐྱབས་ཡག་ཐབས་ཤེས་བྱས་པ་རེད་བ། ད་དེ་ཚོ་ཅིག་ང་ཚོ་ཡང་བརྗེད་པ་ཡིན་ན་མ་འོངས་པ་ཡང་ཅིག་ག་རྒྱལ་རབས་ཀྱི་ཐོག་ནས་ཡང་འགྲིག་གི་ཡོད་མ་རེད་བ། རེད་རེད། ད་འདི་གས་ང་ཚོ་གློག་བརྙན་འདི་བཟོ་ཡ་འགོ་ཚུགས་ཡ་རྒྱུ་མཚན་འདི་འདི་ཡིན་རེད་བ། ད་འདི་རྗེས་ལ་པཱ་ལགས་གཤེགས། ནི་པཱ་ལགས་གཤེགས་པའི་རྗེས་ལ་ཁོ་རང་གི་ཡིག་ཆ་དང་པར་དང་གང་ག་ལོ་ང་ཚོའི་རྩར་སླེབས་སོང་ར། ང་ཚོས་བདག་པོ་རྒྱབ་ཡ་བྱས། ད་ང་ཚོས་བསམ་བློ་བཏང་རྗེས་ད་འདི་ག་འདྲས་ག་འདྲས་སེ་ཅིག་བྱ་དགོས་ཡིན་ན། ག་ཟེར་ན་དེ་ཚོ་གལ་ཆེན་པོ་རེད་བ། ཅིག་སྤྱི་ཚོགས་ནང་ལ་ཅིག་འགྲེམས་སྟོན་བྱས། འདུག་བྱས་རྗེས་ད་གློག་བརྙན་དང་མཉམ་དུ་པཱ་ལགས་ཀྱིས་བསགས་བཞག་གནང་པའི་ཡིག་ཆ་དང་གང་ག་ལོ་ང་ཚོས་འགྲེམས་སྟོན་བྱེད་ཡ་སེམས་ཤུགས་ད་དམིགས་ཡུལ་ར་ཅིག་འདུག་གལ་ཆེ་བྱས་ཡིན། ཅིག་མ་བརྗེད་ཡག་ཐོག་ཅིག་སྔོན་མ་བྱུང་བའི་དཀའ་ལས་བརྒྱབ་པ་འཐབ་རྩོད་བྱས་པ་དེ་ཚོའི་ལོ་རྒྱུས་དེ་ཚོ་མ་བརྗེད་པ་བྱས། ཅིག་མ་འོངས་པ་ཡིན་ནའི་ཅིག་ང་ཚོ་སེམས་ཤུགས་ར་ཅིག་ཕན་ནས་ཅིག་འཁྱེར་ཡག་ཅིག་ར་ཤུགས་རྐྱེན་ཅིག་སླེབས་ཡག་དོན་དག་འདུག་བྱས་ན། རེད་རེད། ད་ང་ཚོ་འདི་ཚོ་འདྲ་བོ་ཞིག་ན་ང་ཚོ་ལོ་རྒྱུས་ཀྱི་བདེན་དཔང་འདྲ་བོ་ཞིག་གལ་ཆེན་པོ་འདྲ་བོ་ཞིག་ཅིག་ཆགས་བསྡད་ཡོད་ར། ད་ག་རང་། རེད་རེད། གཅིག་དེ་ཡང་ངས་རྒན་ལགས་འདི་གཅིག་ལ་ད་གང་ལྟར་ང་ཚོ་བཙན་བྱོལ་ནང་གི་དུས་སྐབས་གཅིག་གི་ད་གང་ལྟར་གློག་བརྙན་ད་སྐད་གྲགས་ཆེ་ཤོས་ལབ་ན་རེད། མི་མང་བོད་པ་མང་པོ་ཅིག་གིས་དགའ་མོས་བྱེད་ས་དེ་Dreaming Lhasa་ཆགས་བསྡད་ཀྱི་ཡོད་རེད། དུས་སྐབས་དེ་གི་བོད་པའི་སྤྱི་ཚོགས་དང་གནས་སྟངས་མང་པོ་ཞིག་སྟོན་ཡོང་གི་རེད། རྒན་ལགས་ཀྱིས་Dreaming Lhasa་ལབ་དེ་གི་ཅིག་གློག་བརྙན་དེ་བཟོ་དགོས་ཡ་གི་རྒྱབ་ལྗོངས་ཀྱི་ཡང་ཅིག་གནས་སྟངས་དེ་ག་འདྲ་ག་འདྲ་ཡིན་ན། རེད། འདི་འདུག་ཞུ་ས་1996་ལོ་ལ་ལི་ཏུ་དང་ང་གཉིས་རྒྱ་གར་ཚུར་སྤོས་པ་ཡིན། འདི་སྔོན་ང་ཚོ་ཨིང་ལན་ལ་བསྡད་ཀྱི་ཡོད་ར། ལོན་ཌོན་ལ། རྒྱ་གར་ཚུར་སྤོས་རྡ་རམ་ས་ལ་ཡོང་། དེ་དུས་ང་ཚོ་ངོ་ཤེས་པ་དེ་འདྲ་མང་པོ་ཡོད་དེ། ལོ་གཞོན་གཞོན་དེ་འདྲ། ཁོང་ཚོ་དང་མཉམ་དུ་བཤད་བྱེད་བསྡད་དུས་ཁོང་ཚོའི་ད་ཚོར་བ་དང་སྒྲུང་དང་ལོ་རྒྱུས་མང་པོ་གོ་བསྡད་ཀྱི་ཡོད་རེད་པ། ཨ་ནི་འདིའི་སྐབས་ལ་ཡང་བོད་ནས་ཡོང་མཁན་ཡང་གསར་འབྱོར་བ་ཡང་ཅིག་མང་པོ་ཅིག་སླེབས་པའི་སྐབས་ལ་རེད། འདི་དུས་ཡང་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་ག་རེ་ཟེར་རེད། གསར་འབྱོར་བ་དང་ཡང་རྒྱ་གར་ནང་ལ་སྐྱེས་པའི་འཚར་ལོངས་བྱས་པའི་ཅིག་བོད་པ་ཚོ་བར་དུ་ལ་ཡང་ཏོག་ཙམ་ག་རེ་ཟེར་རེད། ཅིག་ཕར་ཚུར་ཅིག་ལམ་སང་ཅིག་ཤི་མ་ཐུབ་པའི་བཟོ་ཅིག་ཅིག་ཡོད་རེད་པ། ཅིག་བོད་ནས་ཡོང་མཁན་དེ་ཚོ་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། ང་ཚོ་དང་མི་འདྲ་ར་ཅིག་ཅིག་རྒྱ་མིའི་གཞས་ར་ཅིག་དགའ་བོ་བྱས། རྒྱ་སྐད་ཤེས་ཀྱི་ཡོད་པ་བྱས། ཅིག་དུག་ལོག་གོན་སྟངས་དེ་ཚོ་ཅིག་མི་འདྲ་བྱས། འདིའི་སྒང་ལ་དེ་དུས་ད་ཨ་མདོ་དང་ཁམས་ནས་མང་པོ་ཕེབས་དུས་ཁོང་ཚོས་ཡང་ཨམ་སྐད་དང་ཁམས་སྐད་རྒྱབ་དུས། བཙན་བྱོལ་ནང་ལ་ང་ཚོ་དེ་ཚོ་ཞེ་དྲག་གོམས་ཡོད་མ་རེད་པ། ང་ཚོ་ཚང་མ་ཅིག་དབུས་སྐད་བཤད་ཙང་། ད་འདིའི་སྐབས་ལ་འདི་འདྲའི་ཅིག་ཚོར་བ་ད་ཁོར་ཡུག་ར་ཅིག་ཡོད་པའི་སྐབས་ལ་ཅིག་དེ་འདྲའི་གི་སྐོར་ལ་ཅིག་སྒྲུང་ཅིག་བཟོས་ཐུབ་ན་ས་འདུག་སེ་ར་ཅིག་བསམ་བློ་ར་ཅིག་འཁོར་སོང་ར། ད་སྒྲུང་དངོས་གནས་བྱས་ན་ད་ང་ཚོ་དངོས་བྱུང་གློག་བརྙན་བཟོ་མཁན་རེད་པ། ཌོ་ཀུ་མེན་ཊ་རི་བཟོ་མཁན་ཡིན་ཙང་ཅིག་དངོས་བྱུང་གློག་བརྙན་ཅིག་བཟོ་ཡག་གི་བསམ་བློ་ར་ཅིག་ཡོད། ད་གཞུག་གུ་ཡང་དངོས་བྱུང་གློག་བརྙན་རང་གི་ཚང་མ་འདུག་སེ་མཉམ་དུ་འཛོམས་ཐུབ་ཡག་ཅིག་ཁག་པོ་འདུག་ཨ། ཅིག་སྒྲུང་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ག་ནི་རྩོམ་བྲིས་ཡ་རྩོམ་བཟོ་ཅིག་བཟོས། ཨ་ནི་འཁྲབ་གཞུང་འདི་ངས་འདུག་སེ་བྱས་བཟོ་ཡ་འདི་འདུག་སེ་འགོ་བཙུགས་པ་ཡིན། ཅིག་ཡིན་ཡ་ཅིག་ད་དུ་བ་ང་ཚོ་དེ་ནས་དགའ་པོ་ཉེ་པོ་མང་པོ་ཅིག་སྒྲུང་ཉན་རྗེས་ད་དེ་ནས་ཅིག་ཡང་ཅིག་བསམ་བློ་ར་ཅིག་གསར་པ་ཅིག་སླེབས་བྱས་ཨ་ནི་འཁྲབ་གཞུང་འདི་འདུག་སེ་བྲིས་ཡ་འདི་འདུག་སེ་འགོ་བཙུགས་པ་ཡིན། རེད་རེད། རྒན་ལགས། ད་ང་ཚོའི་སྤྱི་ཚོགས་ནང་གི་མི་གི་དགའ་མོས་ཆེ་ཤོས་ཅིག་དེ་ཅིག་ད་དེ་གི་རྒན་ལགས་ཅིག་གནད་འགག་འདྲ་བོ་ད་རྒན་ལགས་ཀྱི་ རྒན་ལགས་ཅིག་རྩོམ་འབྲི་མཁན་ཅིག་དང་གློག་བརྙན་བཟོ་ཡི་དེ་གི་གནད་འགག་དེ་ག་བ་ནས་ཡིན་རེད་བསམ་གྱི་འདུག་ངས་བྱས་ན་ར་འདི་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་བོད་པ་རང་གི་ཅིག་ལོ་རྒྱུས་སྒྲུང་འདྲ་ཅིག་གློག་བརྙན་ནང་ལ་ཅིག་བསྟན་པ་འདི་འདྲའི་ཞེ་དྲག་བྱུང་ཡོད་མ་རེད་པ། རེད་རེད། ད་འདི་གས་ཅིག་ད་གློག་བརྙན་ཟེར་ཡག་གི་ད་ནུས་ཤུགས་འདི་གཅིག་འདི་རེད་པ། ཅིག་སྤྱི་ཚོགས་ནང་ལ་ཅིག་ག་རེ་ཡོང་གི་ཡོད་ན་ཅིག་གློག་བརྙན་ཅིག་ལྟ་དུས་ར་སོ་སོའི་ཅིག་དཀའ་ངལ་སོ་སོའི་ཉམས་མྱོང་དེ་ཚོ་གང་ག་ལ་ཡང་ཅིག་སྒྲུང་ཅིག་ནང་ལ་འདུག་མིག་གིས་མཐོང་དུས་ཡང་ག་རེ་ཡིན་ནའི་ཅིག་ཚོར་བ་མི་འདྲ་ར་ཅིག་འཁོར་གི་འདུག་བ། འདི་ག་ངས་བྱས་ན་འདིའི་སྐབས་ལ་འདིའི་ཐད་ཀྱི་གློག་བརྙན་ཞེ་དྲག་བྱུང་མྱོང་བྱུང་ཡོད་མ་རེད། ཨ་ནི་འདི་གས་ཅིག་ད་ལོ་གཞོན་གཞོན་འདི་འདྲས་ཡིན་ནའི་ཅིག་ལམ་སང་ཅིག་གློག་བརྙན་འདི་ལྟ་དུས་ཨ་འདི་ད་ངའི་སྒྲུང་འདྲ་པོ་རེད་ཤག་བསམ་བསམ་ར་བྱེད་ཡོད་རེད་པ། རེད་རེད་རེད། འདིའི་རྐྱེན་གྱིས་ད་མེད་འགྲོ་བསམ་གྱི་འདུག་རེད་རེད། ཅིག་མི་མང་དགའ་བོ་བྱས་ཏེ། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་གི་ལ་བགྲོ་གླེང་ཅིག་ཆེན་པོ་ཞིག་མུ་མཐུད་ནས་ཅིག་འགྲོ་བསྡད་ཡོད་རེད། དུས་སྐབས་གཅིག་ལ་ཡང་དེ་གི་བགྲོ་གླེང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རེད། ཡང་དུས་སྐབས་དེ་འདྲས་ཅིག་ལ་མི་མང་པོ་ཞིག་གིས་དེ་གི་བགྲོ་གླེང་དེ་ཚོ་ལ་ལག་པ་ཡང་འཆང་ཡག་གི་འདོད་པ་ཡོད་མ་རེད། སོ་སོ་གི་བསམ་ཚུལ་དེ་ཚོ་ཅིག་སོང་ཡ་མ་གཏོགས། ཡིན་ན་ཡང་རྒན་ལགས་ཀྱི་The Sun Behind Cloudland དེ་འདྲས་ཀྱི་ཅིག་གློག་བརྙན་དངོས་བྱུང་གློག་བརྙན་ཅིག་གཞི་བཟུང་བྱས་བོད་པའི་གི་ལྟ་ཚུལ་གཉིས་ཀྱི་སྒང་ནས་ད་གང་ལྟར་གློག་བརྙན་དེ་ཅིག་བཟོ་བྱས། ཅིག་རྒྱལ་སྤྱིའི་ནང་ཡིན་ན་རེད། གནས་ཚུལ་མང་པོ་ཅིག་སྒང་དོ་སྣང་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། ཡང་ཅིག་དེ་ཡ་ཅིག་བློ་ཁོག་དེ་ཡ་གལ་ཆེན་པོ་ཅིག་རེད་བ། གློག་བརྙན་དེ་འདྲས་ཞིག་བཟོས། རྒན་ལགས་ཀྱིས་དེ་གློག་བརྙན་དེ་འདྲས་ཅིག་སྤྱི་ཚོགས་འཁྲུག་ཆ་དོད་པོ་དེ་འདྲས་ཅིག་སྒང་དེ་འདྲས་ཅིག་གློག་བརྙན་ཅིག་བཟོ་དགོས་ཡ་གི་གནད་འགག་དང་རྒྱབ་ལྗོངས་དེ་ཚོ་ག་འདྲས་འགྲོ་ཞིག་ད་འདི་རེད། Sun Behind the Clouds ད་ཉི་མའི་སྤྲིན་པའི་འོག་ནས་ཟེར་བ་བོད་སྐད་ནང་། ད་འདི་2008ལོ་ལ་བཟོས་པའི་ར་བོད་ནང་ལ་ཅིག་སྒེར་ལངས་ཆེན་མོ་བྱས་པའི་སྐབས། ད་འདིའི་སྐབས་ལ་ཅིག་བོད་ནང་ལོགས་ལ་ཅིག་སྒེར་ལངས་ཆེན་པོ་འདི་བྱུང་པའི་སྐབས་དེ་ང་ཚོ་འདི་གློག་བརྙན་འདི་རྒྱ་གར་བཟོ་གི་ཡོད། འདིའི་སྐབས་དེ་ཅིག་ཏོག་ཙམ་ཅིག་ཁོར་ཡུག་མི་འདྲ་ར་ཅིག་ཆགས་སོང་ར། ཅིག་ཧོབ་ཁ་བོད་ནང་ལོགས་ལ་དེ་ག་ཙམ་ཅིག་སེམས་ཤུགས་སྐྱེད་བྱས་དཀའ་ལས་བརྒྱབ་དུས། དུ་བ་རྒྱ་གར་བཙན་བྱོལ་ནང་ལ་ཡིན་ནའི་མི་མང་གང་ག་ལ་ཏོག་ཙམ་ཅིག་སེམས་པ་ར་ཅིག་ག་ཟེར་བསམ་བློ་བཏང་སྟངས་ཅིག་མི་འདྲ་ར་ཅིག་ཆགས་པའི་སོགས་ཅིག་སེམས་ཤུགས་སྐྱེད་ཅིག་ཨ་མ་བོད་ནང་ལོགས་ལ་ཁོང་ཚོ་འདི་བ་བྱེད་དུས་ང་ཚོས་ཅིག་བྱེད་དགོས་འདུག་ཟེར་དུས་འདིའི་ཁོར་ཡུག་འདིའི་ནང་ལ་ཅིག་ཕར་ཚུར་ཅིག་བགྲོ་གླེང་བྱེད་ཡ། ད་འདི་རེད་ག་ཟེར་རེད། དབུ་མའི་ལམ་དང་རང་བཙན་སྒང་གི་ད་འདི་རུ་བ་ཅིག་ཕར་ཚུར་བཤད་རེས་བཏང་ཡ་འདི་ཏོག་ཙམ་ག་ཟེར་རེད། མ་འབད་བྱས་ཅིག་ག་ས་སྤྱི་ཚོགས་ནང་བཤད་ཡ་འདི་ཏོག་ཙམ་ཅིག་ག་ཟེར་རེད། མང་རུ་ཕྱིན་སོང་ར། ང་ར་བྱས་ན་ད་ཕྱོགས་གཅིག་ནས་ང་ད་གསར་འགོད་པའི་སློབ་སྦྱོང་བྱས་པ་ར། ཕྱི་རྒྱལ་བྱེད་དུས་ཅིག་སྒྲུང་ག་དུས་བཤད་པ་ཡིན་ན་ཅིག་དངོས་གནས་ཕྱོགས་གཉིས་ཀ་གི་ཅིག་བསྟན་ཡ་འདི་གལ་ཆེན་པོ་ཡིན་པ་བྱས། ད་འདི་བསྟན་ཡ་འདི་དངོས་གནས་གལ་ཆེན་པོ་བྱས། ད་ཡིན་ནའི་སོ་སོ་ཅིག་ང་ར་བྱས་ནའི་བོད་པ་ཅིག་བྱས། ང་ཡི་ཅིག་འཐབ་རྩོད་པ་འདྲ་པོ་བྱས། ང་ཡི་ཅིག་སོ་སོའི་ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། དེ་ནི་དེའི་ཅིག་ཡང་གློག་བརྙན་བཟོ་དུས་དེའི་ཏོག་ཙམ་ཅིག་ཡོད་པ་བྱས། འདུག་བྱས་རྗེས་འདི་གལ་ཆེན་པོ་ཞིག་མཐོང་སོང་། ག་རེ་ཞུས་པ་ན་ཅིག་སྤྱི་ཚོགས་ནང་ང་ཚོ་ཅིག་ཕར་ཚུར་འདི་གང་ཆབ་སྲིད་ཀྱི་ཅིག་ང་ཚོའི་བོད་ཀྱི་འཐབ་རྩོད་ཀྱི་དོན་དག་རེད། འདི་ལྟར་ང་ཚོ་ཕར་ཚུར་སྐད་ཆ་བཤད་རེས་བྱེད་མ་ཐུབ་ཡིན་ན་ཨ་ནི་ཚང་མ་ལ་གྱོང་རག་རེད་པ། རེད་རེད། དེ་ན་ཅིག་འདི་འདྲས་ཅིག་ང་ཚོ་གློག་བརྙན་ནང་བསྟན་ཐུབ་ཡིན་ན་ཨ་ནི་མ་འོངས་པ་སྤྱི་ཚོགས་ནང་ལ་ཏོག་ཙམ་ཅིག་བགྲོ་གླེང་བྱེད་ཡ་འདི་ཏོག་ཙམ་ག་རེ་ཟེར་རེད། གུ་ཡངས་རུ་འགྲོ་མ་ཡོང་ངས། འདི་འདྲས་ར་ཅིག་ངས་བསམ་བློ་བཏང་མི་ར། འདི་ཙམ་ཅིག་ད་བློ་ཁོག་ཟེར་ན་འདི་འདྲས་ད་གས་མ་རེད་བསམ་གི་འདུག་རེད་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་སོ་སོས་ཡང་དངོས་གནས་གཏིང་ནས་ཅིག་ག་རེ་ཟེར་རེད། དྲན་པ་ནང་བཞིན་ཅིག་བཟོས་པ་རེད་པ། ཨ་ནི་འདི་ལ་ཅིག་ཕར་སྐྱོན་བཙུགས་མེད་ཚུར་སྐྱོན་བཙུགས་མེད་རེད་པ། དངོས་གནས་གནས་ཡུལ་ག་ཟེར་རེད། དངོས་ཡོད་གནས་ཚུལ་འདི་ད་ག་རང་རེད་པ། རེད་རེད། སྤྱི་ཚོགས་ནང་འདུག་ང་ཚོ་འདིའི་ཐོག་དཀའ་ངལ་ཏོག་ཙམ་ཡོད་རེད་པ། ཨ་ནི་ཕར་ཚུར་ཅིག་བཤད་རེས་བྱུང་ན་བསམ་བྱས་ད་གློག་བརྙན་ནང་ལ་འདུག་ད་འདི་བསྟན་དགོས་ཡ་འདི་རྒྱུ་མཚན་གཅིག་དེ་འདི་ཡིན། གཉིས་པ་འདི་ད་ངས་ད་ཅི་ཞུས་པ་ནང་བཞིན་རེད། གློག་བརྙན་འདི་བཟོས་པའི་སྐབས་ལ་དཔེར་ན་ཅིག་ང་ཚོ་གོམ་བགྲོད་འདིར་འགྲོ་དུས། ཞི་བའི་གོམ་བགྲོད་དེ་འགྲོ་དུས། ཨ་མ་ཉི་མ་རྟག་པར་རེད་པ། ང་ཚོ་ཕ་གིའི་ཅིག་ག་ཟེར་དགོང་དག་ཀེམ་བྱས་བྱས་ཉལ་དུས། ཕར་ཚུར་བཤད་རེས་མང་པོ་ཅིག་རེད། ཁོང་ཚོ་གྲྭ་པ་ཚོ་ཡིན་ནའི་རེད། ང་ཚོ་ཅིག་མི་དཀྱུས་མ་དེ་འདྲ་ཡིན་ནའི་རེད། ཅིག་ད་གའི་སྐོར་རེད། ད་ཅིག་དབུ་མའི་ལམ་ཨ་ནི་རང་བཙན། དབུ་མའི་ལམ་འགྲིག་གི་འདུག་གས་འགྲིག་གི་མི་འདུག་གས། སྐུ་མདུན་ལ་དབུ་མའི་ལམ་ལ་ཁ་གཏད་བཅག་ན་སྐུ་མདུན་ལ་ཁ་གཏད་བཅག་པ་རེད་པས་མ་རེད་པས་ཟེར་རྦད་ཞེ་དྲག་བགྲོ་གླེང་བྱས་སོང་། ང་ཡང་དེ་དུས་རྦད་ཧང་སངས་ཅིག་སྤྱི་ཚོགས་ནང་ལ་འདི་ག་ཟེར་ཅིག་ག་ཚོད་བཤད་ཡ་ཡོད་པ་འདི་ར། བསམ་བློ་བཏང་དང་བསམ་བློ་བཏང་ཡ་ཡོད་པ་འདི་འདུག་མིག་གིས་མཐོང་ར། ད་འདི་ཚོ་ཏོག་ཙམ་ཅིག་གློག་བརྙན་ནང་ལ་བཅུག་ཐུབ་ན་བསམས། རེད་རེད། ད་ང་ཚོ་གི་ཅིག་བོད་པ་གི་གློག་བརྙན་རིགས་གཅིག་དེ་རྒྱལ་སྤྱི་གི་ ཅིག་གློག་བརྙན་དུས་སྟོན་དེ་འདྲའི་བསྟན་ཐུབ་པ་ཡོང་གི་ཡོད་རེད། ཡང་ང་ཚོའི་བོད་པའི་གི་ཅིག་དམིགས་བསལ་གྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཅིག་དེ་འདྲའི་གི་ཅིག་གློག་བརྙན་ཚད་ལྡན་ག་ཚོད་ཟིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དགེ་ལགས་ཀྱི་གློག་བརྙན་དམིགས་བསལ་གྱི་ད་ལྟ་ཉི་མ་སྤྲིན་པའི་འོག་ལ་འགྲོ་ཡིན་པ་ཡིན་ན་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཀ་ཅིག་གློག་བརྙན་གྱི་ཚད་གཞི་དེ་ཡག་པོ་ཡོད་པ་གང་ཞིག་ལ་སྟོན་ས་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་པ་གི་ཅིག་ལོ་རྒྱུས་མང་པོ་ཞིག་འདུག་དེ་ཚོ་གི་ཅིག་གནད་དོན་འདྲ་ག་འདྲ་ག་འདྲ་རོ་ཞིག་ན། ད་འདི་རྒྱལ་སྤྱིའི་ནང་ལ་ཅིག་བོད་པའི་གློག་བརྙན་འདི་ང་ཅིག་བཙན་བྱོལ་བོད་པའི་གློག་བརྙན་ཅིག་ཆབ་སྲིད་དང་ཏོག་ཙམ་འབྲེལ་བ་ཡོད་པའི་གློག་བརྙན་དེ་འདྲས་ཅིག་བསྟན་ག་འགྲོ་དུས་ར་ག་དུས་ཡིན་ནའི་དཀའ་ངལ་ཆེ་ཤོས་ཅིག་ད་རྒྱ་ནག་གཞུང་གིས་ག་ཟེར་རེད། བཀག་སྡོམ་བྱེད་ཡག་གི་ཐབས་ཤེས་བྱས་པའི་དཀའ་ངལ་ཅིག་ག་དུས་ཡིན་ནའི་འདི་ཡོད་ཡོད་པ་རེད། འདི་ཡོང་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དཔེར་ན་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་ཚོགས་པ་ཁག་མང་པོ་ད་འགྲེམས་སྟོན་ཁང་ཡིན་ནའི་རེད། ཡང་མིན་ན་ཅིག་གློག་བརྙན་དུས་སྟོན་དེ་འདྲ་ཡིན་ནའི་རེད། རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཅིག་ཡང་མིན་ན་འགྲོ་སོང་ཐོག་ནས་འབྲེལ་བ་ཡོད་རེད། ད་དཔེར་ན་ཅིག་ཨ་རི་ལ་མིའུ་ཛི་ཡམ་སྐད་གྲགས་ཆེ་ཡ་ད་འགྲེམས་སྟོན་ཁང་སྐད་གྲགས་ཆེ་ཡ་མང་ང་རྒྱ་ནག་གཞུང་ཡང་མིན་ན་རྒྱ་ནག་བརྒྱུད་བྱས་བྱས་འགྲོ་སོང་མང་པོ་ཁོང་ཚོར་འགྲོ་གི་ཡོད་རེད་བ། དེའི་རྐྱེན་གྱིས་ཁོང་ཚོ་ཅིག་ཡང་རྒྱ་ནག་ཅིག་ཏོག་ཙམ་ཅིག་མ་དགའ་ཡག་གི་གློག་བརྙན་ཡིན་ནའི་རེད། ཡང་མིན་ན་ཅིག་སྒྱུ་རྩལ་འདྲ་པོ་ཅིག་ཡིན་ནའི་རེད། དེ་འདྲ་ཅིག་བསྟན་པ་ཡིན་ན་ཡང་ཁོང་ཚོའི་ཅིག་འགྲོ་སོང་དང་ཡོང་ཁུངས་ཡོང་ཡ་འདི་ལ་ཏོག་ཙམ་སྐྱོན་ཅིག་རེད་བ། དེ་གའི་ལམ་སང་ཁོང་ཚོ་སོ་སོ་རང་གིས་བསྟན་གྱི་མི་འདུག་ཨ། ད་ཕྱོགས་གཅིག་ནས་འདི་རེད་རེད་བ། ཕྱོགས་གཉིས་པ་ནས་ཉེ་ཆར་ད་འདས་པའི་ལོ་ད་ཕལ་ཆེར་10་20་ནང་ལ་རྒྱ་ནག་ནས་གློག་བརྙན་སྤུས་དག་པོ་མང་པོ་བཟོས་ཡོད་རེད། དངོས་གནས་རྦད་ཧ་ཅང་གི་ཡག་པོ་དེ་འདྲའི་གློག་བརྙན་བཟོས་ཡོད་རེད། རྒྱ་མིའི་གློག་བརྙན་བཟོ་མཁན་ད་དངོས་གནས་འཛམ་གླིང་ནང་ནས་ད་ཡག་ཤོས་གྲས་རེད། ཁོང་ཚོའི་གློག་བརྙན་དེ་ཚོས་ད་རྒྱལ་སྤྱིའི་གློག་བརྙན་དུས་སྟོན་སྐད་གྲགས་ཆེ་ཡ་སུ་ཡིན་ནའི་རྒྱ་མིའི་གློག་བརྙན་དེ་ཡིན་གཅིག་མིན་གཅིག་ཁོང་ཚོ་བསྟན་དགོས་ཀྱི་ཡོད་རེད། ག་རེ་ཞུས་ན་ད་ཕྱོགས་གཅིག་ནས་ཁོང་ཚོ་ལ་མཐོང་རོགས་རེད་བ། ད་གལ་སྲིད་ང་ཚོའི་གློག་བརྙན་ར་ཅིག་རྒྱ་གར་ད་བཙན་བྱོལ་ནང་གི་གློག་བརྙན་ཅིག་ཁོང་ཚོས་བསྟན་བྱས་རྒྱ་ནག་གི་གློག་བརྙན་འདི་ཁོང་ཚོ་ལ་བསྟན་ཡག་གོ་སྐབས་མ་སྤྲད་པ་ཡིན་ན་ཁོང་ཚོ་ལ་ད་གྱོང་རག་གི་རེད་བ། འདི་ག་ནི་ཡང་འདིའི་རྐྱེན་གྱིས་ཡང་ཁོང་ཚོ་ང་ཚོ་འདྲ་པོའི་གློག་བརྙན་དེ་ཚོ་ལ་ཡང་ཁོང་ཚོ་ཏོག་ཙམ་ཐེ་ཚོམ་བྱས་བྱས་མཚམས་མཚམས་ཡང་བསྟན་གྱི་མ་རེད། འདིའི་དཀའ་ངལ་འདི་ད་ཡོད་ཡོད་པ་རེད་ར། དེ་ནས་ད་ལྟའི་ཆ་ལ་ངས་བལྟས་པ་ཡིན་ན་གཅིག་བྱས་ན་ཏོག་ཙམ་ཅིག་འགྱུར་བ་འགྲོ་གི་མི་འདུག་གས་འགྲོ་གི་འདུག་བསམ་གྱི་འདུག་ར། ཁོར་ཡུག་དེ་ཅིག་ཏོག་ཙམ་ཅིག་འགྱུར་བ་ཕྱིན་ཤག་ཅིག་ཕྱི་རྒྱལ་དུ་རྒྱལ་སྤྱི་ནང་ལ་ཡིན་ན་ཅིག་རྒྱ་ནག་ལ་ཏོག་ཙམ་ཅིག་ཁ་གཏད་བཅག་ཡ་དེ་ཏོག་ཙམ་ཤུགས་ཆེར་ཕྱིན་ཤག་ར། དེ་གས་ཡང་ང་ཚོ་ལ་ཏོག་ཙམ་ཕན་མ་ཡོང་ངས་བསམ་གྱི་འདུག་དགེ་ལགས་ཀྱིས་ད་ལྟ་གི་ཉམས་མྱོང་འདྲ་བོ་ཅིག་གསུངས་ན་ད་གློག་བརྙན་དེ་འདྲའི་ཅིག་ལ་ང་རྒྱལ་སྤྱི་གི་ཅིག་གློག་བརྙན་དུས་སྟོན་དེ་འདྲའི་ལ་དཀའ་ངལ་འཕྲད་སོང་ལ་དེ་འདྲའི་ཅིག་དགེ་ལགས་ཀྱི་མྱོང་ཚོར་འདྲ་བོ་ཞུ་ཡ་ཡོད་ན། ཡོད། ད་ད་ལྟ་ཉི་མའི་སྤྲིན་པའི་འོག་ནས་ཟེར་གློག་བརྙན་འདིའི་སྔོན་མ་འདི་པཱམ་སི་པྲིང་སི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཨ་རི་ལ་ཐེངས་མ་དང་པོ་འདི་བསྟན་ཡ་དེ་ཕ་གིར་བྱས་པ་རེད། བསྟན་ཡ་བྱས་བྱས་ཁོང་ཚོས་ཡ་བསྟན་ཡ་གི་ཚང་མ་ཐག་ཆོད། ཁོང་ཚོའི་ག་རེ་ཟེར་ད་ཡིག་ཆ་གང་ག་ལོ་ནང་ཁྱབ་བསྒྲགས་བྱས་པ་རེད་བ། འདི་བྱས་པའི་སྐབས་ལ་རྒྱ་ནག་གི་གཞུང་ཚབ་ཁང་ལོས་ཨན་ཇེ་ལེས་ལ་ཡོད་པའི་གཞུང་ཚབ་ཁང་གིས་དེ་གློག་བརྙན་དུས་སྟོན་གྱི་དབུ་ཁྲིད་ལ་ཁ་པར་བཏང་བྱས་གློག་བརྙན་དེ་ཁྱེད་རང་ཚོ་བསྟན་ཆོག་གི་ཡོད་བསྟན་ཆོག་གི་མེད། གློག་བརྙན་འདི་རྒྱ་ནག་གཞུང་ཁ་གཏད་བཅག་ཡ་དང་རྒྱ་ནག་གཞུང་ལ་རྦད་དེ་སྡུག་ཅག་བཤད་ཡ་གློག་བརྙན་ཅིག་རེད་ཤག་གློག་བརྙན་འདི་བསྟན་པ་ཡིན་ན་རྒྱ་ནག་དང་ཨ་རིའི་བར་དུ་གི་འབྲེལ་བ་འདི་ལ་གནོད་སྐྱེལ་གི་རེད། དེ་ཙང་སྐུ་མཁྱེན་ཕྱིར་འཐེན་བྱེད་རོགས་གྱིས། དེ་འདྲས་ཁོང་ཚོས་ཁ་པར་བཏང་། ད་འདི་འགོ་ཁྲིད་དེ་གས་ཡོང་གི་མ་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་ང་ཚོའི་གློག་བརྙན་དེ་ང་ཚོ་ད་རང་དབང་ཚོགས་པ་ཅིག་རེད། ག་རེ་ང་ཚོས་བསྟན་འདོད་ཡོད་ན་བསྟན་ཆོག་གི་ཡོད་རེད། ཨ་ནི་གཉིས་པ་འདི་ཁྱབ་བསྒྲགས་གང་ག་ལ་བྱས་ཚར་བ་རེད། ད་བཏོན་ན་ཁྱད་མཚར་པོ་མཐོང་གི་རེད། ལབ་དུས་ཁོང་ཚོས་མ་ཉན་བྱས་རྐང་བཙུགས་ནས་ཁོ་ཐུག་ག་ཡོང་བ་རེད། ཁོའི་ལས་ཁུངས་ལ་ཡོང་། ལས་ཁུངས་ལ་ཡོང་རྗེས་གཞུག་གུ་ཁོ་རང་ང་ཚོ་ལ་ལབ་གི་འདུག་ཡིག་ཆ་དེ་འདྲ་མང་པོ་ཅིག་བཏོན། ཡིག་ཆ་ནས་ཀློག་ཅིག་བོད་རྒྱ་ནག་ཁོངས་གཏོགས་ཡིན་པ་དང་། གློག་བརྙན་འདི་བསྟན་པ་ཡིན་ན་ཅིག་ག་རེ་ཟེར་རེད། རྒྱ་ནག་དང་ཨ་རིའི་བར་དུ་ཅིག་སྡུག་ཅག་ཡོང་གི་རེད་ད་མང་པོ་ཅིག་བཤད་རྗེས་ཁོས་མ་ཉན་པ་རེད། ཉན་གྱི་མ་རེད་པ། ད་ཨ་རིའི་རང་དབང་ལུང་པ་རེད། འདི་སང་ཉིན་ད་རྒྱ་མིའི་གློག་བརྙན་གཉིས་སྐད་གྲགས་ཆེན་པོ་གཉིས་རེད། གློག་བརྙན་དུས་སྟོན་འདི་ནང་ལ་ཁོང་ཚོ་གཏན་འཁེལ་ཐག་གཅོད་གང་ག་ལ་ཚར་བ་རེད། ཧོབ་ཏེ་ཁ་ལ་ཕྱིར་འཐེན་བྱས། གློག་བརྙན་བཟོ་མཁན་ཁོང་ཚོས་མ་ཤེས་པའི་ཐོག་ནས་ཕྱིར་འཐེན་བྱས་བྱས་ད་མ་བསྟན་པ་རེད། ད་འདི་ཁོང་ཚོའི་འདི་རེད་བ་ཅིག་ད་ང་ཚོས་ལབ་འདི་མ་ཉན་ན་ནི་ང་ཚོའི་གློག་བརྙན་ཁྱེད་རང་ཚོ་བསྟན་ཆོག་མེད། ད་འདི་ག་ཟེར་ལོ་རྒྱུས་ཅིག་འདུག་བྱུང་ཟེར་བ། དེ་དུས་ཡང་ང་ཚོ་ཁྱབ་བསྒྲགས་ཡག་པོ་ཞེ་དྲག་བྱུང་། ག་ཟེར་ན་ཨ་རི་ལ་ཚགས་པར་གང་ག་ལོག་གིས་འདིའི་སྐོར་བྲིས་ཟེར་བ། རེད། བྲིས་རྗེས་གཞུག་གུ་གློག་བརྙན་དུས་སྟོན་འདི་ནང་ལ་ཅིག་མི་མང་གི་གཟེངས་རྟགས་ར་བྱས་པ་རེད་བ། འདི་ང་ཚོའི་གློག་བརྙན་ལ་བལྟས་ཟེར་བ། ད་འདི་ཁོ་ཕལ་ཆེར་འདིའི་དོན་དག་ཡིན་གྱི་རེད་བ་ཅིག་རེད་རེད་རེད། ཨ་ནི་ད་ག་ནང་བཞིན་ངས་ད་ལྟ་ཡང་ཞུས་པ་ང་ཚོ་ཉེ་ཆར་གྱི་གློག་བརྙན་འདི་སྐྱོ་དབྱངས་མངར་མོ། Sweet Requiem འདི་ཇ་པན་ཉི་ཧོང་གི་གློག་བརྙན་དུས་སྟོན་ཡང་སྐད་གྲགས་ཆེན་པོ་ཅིག་རེད། ཕ་གིར་བསྟན་ཡག་གང་ག་ལོ་ཐག་ཆོད་གང་ག་ལོ་བྱས་རྗེས་གཞུག་གུ་ཁོང་ཚོ་ཡང་བསྟན་གྱི་མེད་ལབ་རེད། བསྟན་གྱི་མེད་ལབ་བྱས་ཕ་གིའི་དབུ་ཁྲིད་འདི་གིས་ང་ཚོ་ཡི་གེ་ཅིག་བཏང་། ཨི་མེལ་ཅིག་བཏང་རྗེས་རྒྱུ་མཚན་དེ་ཁོ་རང་གིས་བཤད་ཟེར་བ། རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཁོང་ཚོའི་གྲོང་ཁྱེར་དེ་གི་གཞུང་དང་རྒྱ་ནག་གཞུང་བར་དུ་འབྲེལ་བ་ཤུགས་ཆེན་པོ་བཞག་ཡོད་རེད། དེ་ཙང་གློག་བརྙན་འདི་བསྟན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་དགའ་པོ་བྱེད་ཀྱི་མ་རེད། འདིའི་རྐྱེན་གྱིས་ང་ཚོ་བསྟན་ཐུབ་མི་འདུག་དགོངས་དག་དངོས་གནས་བྱས་ན་གློག་བརྙན་འདི་བསྟན་ཡག་རང་ཡིན། དེ་འདྲས་ཟེར་གྱི་བཏང་ཟེར་བ། ད་འདི་ཟེར་དུས་ཡང་ནི་ད་འདི་ང་ཚོ་ཧ་གོ་བའི་ཐོག་ནས་རེད་བ། རེད། ཧ་མ་གོ་བའི་ཐོག་ནས་ནི་ཁ་གསལ་ཁ་གསལ་རེ་ཅིག་ཡང་མ་བསྟན་མིན་གྱི་རེད་བ། མ་བསྟན་པ་འདི་འདྲ་བྱུང་ཡོད། རེད་རེད། ད་རྒན་ལགས་ཀྱིས་ད་ལྟ་བར་དུ་གི་གློག་བརྙན་ད་མང་ཆེ་རོ་ཧ་ལམ་99%་ལབ་ན་འགྲིག་གི་འདུག་མང་ཆེ་ཅིག་བོད་པ་དང་བོད་པའི་འཐབ་རྩོད་དང་བཙན་བྱོལ་ནང་གི་འཚོ་བ་དང་འབྲེལ་བའི་གི་ཐོག་གློག་བརྙན་རྐྱང་རྐྱང་འདྲ་བོ་ཅིག་ཆགས་འགྲོ་གི་འདུག་རྒན་ལགས་གློག་བརྙན་བཟོ་མཁན་ཞིག་ངོས་ནས་བྱས་པ་ཡིན་ན་མི་རིགས་ཀྱི་འཐབ་རྩོད་དང་གློག་བརྙན་བར་གྱི་འབྲེལ་བ་དེ་ལ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད། འདི་ངས་ཡང་ཕྱོགས་མང་པོ་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཕྱོགས་གཅིག་ནས་སྤྱི་ཚོགས་སུ་ཡིན་ནའི་ར་ག་རེ་ཡིན་ནའི་ཅིག་སྒྱུ་རྩལ་གློག་བརྙན་ཡིན་ནའི་འདྲ། རྩོམ་ཡིན་ནའི་འདྲ། སྙན་ངག་ཡིན་ནའི་འདྲ། རི་མོ་ཡིན་ནའི་འདྲ། འདིའི་བརྒྱུད་བྱས་བྱས་སོ་སོའི་ཅིག་ག་རེ་ཟེར་གི་རེད། ཉམས་མྱོང་སོ་སོའི་ཚོར་བ་སོ་སོའི་ཅིག་སྤྱི་ཚོགས་ཀྱི་འགྱུར་བ་འགྲོ་ཡག་འདི་ཚོའི་ཐོག་ཅིག་སྟོན་ཡག་འདི་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ར། ད་སྔོན་མ་ང་ཚོ་བོད་ད་སྤྱི་ཚོགས་རྙིང་པའི་སྐབས་ལ་འདི་འདྲ་ང་ཚོ་ཡོད་མ་རེད་ར། ད་ཕྱོགས་གཅིག་ནས་དེང་དུས་ཀྱི་ཅིག་སྒྱུ་རྩལ་དང་འདིའི་རིགས་དེ་བྱུང་མྱོང་ཡོད་མ་རེད་ར། གཅིག་བྱས་ན་གུ་གལ་མེབ་ཡིན་འགྲོ་འདིའི་སྐབས་ལ་ར། ཅིག་མི་ཚང་མ་ཅིག་ཆོས་དང་ད་གའི་ཐོག་ཅིག་མགོ་འཁོར་བྱས་བསྡད་ཡོད་ར། ད་ཡིན་ན་སྤྱིར་བཏང་གི་སྤྱི་ཚོགས་ནང་འདི་ང་དཔེ་གལ་ཆེན་པོ་མཐོང་གི་ཡོད། འདི་ག་ད་ལྟའི་སྐབས་ལ་ང་ཚོ་ཅིག་བཙན་བྱོལ་ནང་ཡོད་པ་བྱས། བོད་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་དཀའ་ངལ་ཡོད་པ་བྱས། དེ་ཚོའི་འདི་འདྲས་ཀྱི་ཅིག་གནས་སྟངས་འོག་ལ་བསྡད་དུས་འདི་ལས་གལ་ཆེ་མཐོང་འདུག་ར། ང་ཚོའི་ཅིག་ད་ཕྱོགས་གཅིག་ནས་བོད་ཀྱི་འཐབ་རྩོད་འདི་ཅིག་ཁྱབ་བསྒྲགས་བྱེད་ཡ། ཕྱོགས་གཉིས་ནས་ང་ཚོ་ཅིག་བོད་པ་བཙན་བྱོལ་ནང་ལ་ཡིན་ན་རེད། ང་ཚོའི་ཅིག་ཚོར་བ་ག་རེ་ཡོད་མེད། ང་ཚོའི་ཅིག་ཉམས་མྱོང་ག་རེ་ཡོད་མེད། དེ་ཚོ་ཅིག་སྟོན་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཕྱོགས་གཉིས་ནས་ཕྱོགས་གཅིག་འཛམ་གླིང་ལ་ཅིག་ཁྱབ་བསྒྲགས་བྱེད་ཅིག་བྱས། ཕྱོགས་གཉིས་པ་ནི་ང་ཚོ་སོ་སོའི་སྤྱི་ཚོགས་ཅིག་ཡར་རྒྱས་འགྲོ་ཡག་དོན་དག་ཅིག་འདི་ཚོའི་ཐོག་ཅིག་བསམ་བློ་བཏང་དགོས་ཡ་དགོས་ཀྱི་འདུག་བསམ་གྱི་འདུག་ར། འདི་བྱེད་ཡ་ལ་དངོས་གནས་སྒྱུ་རྩལ་རང་གི་འདི་རེད། བརྒྱུད་ལམ་རེད། གལ་ཆེ་ཤོས་འདི། ད་ལྟ་གི་ང་འདྲ་བོ་ཞིག་ན་བོད་ནས་སླེབས། ཅིག་ལམ་ཀ་དང་འདྲ་གི་མི་འདུག་དེ་ལས་གང་ལྟར་ཅིག་སོ་སོ་ཕ་མ་དང་ནང་མི་དང་འཚོ་བ་འཕྲད། དེ་ནས་རྒྱ་གར་གྱི་འཚོ་བ། ཅིག་བཙན་བྱོལ་ནང་སླེབས་མཁན་ཅིག་གཞོན་གཞོན་ཅིག་གི་མི་ཚེ་འདྲ་བོ་ཅིག་ནང་གི་ཅིག་གནད་འགག་ཆེ་བ་གི་བརྒྱུད་རིམ་འདྲ་བོ་ཞིག་ལམ་ཀ་འདྲ་བོ་ཞིག་གི་ཅིག་རྒན་ལགས་ཀྱིས་ཅིག་གསལ་བོ་ཅིག་ང་རང་ཚོར་བ་དེ་སླེབས་སོང་། འདི་དེ་ད་ད་ལྟའི་ཆ་ལ་དེ་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་ར། སྲིད་བྱུས་དང་ཅིག་མང་པོ་ཅིག་འོག་ནས་སྔོན་མ་ནང་བཞིན་མང་པོ་ཅིག་ཡང་ཕེབས་ཐུབ་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་དེ་ལོ་རྒྱུས་ཀྱི་ཐོག་ནས་གལ་ཆེན་པོ་ཆགས་ཀྱི་འདུག་གཅིག་ནས་ཡང་དུས་སྐབས་དེ་གི་གནས་ཚུལ་ངོས་ནས་གལ་ཆེན་པོ་ཆགས་ཀྱི་འདུག་རྒན་ལགས་ཀྱིས་ཅིག་གློག་བརྙན་དེ་གི་ཅིག་བཟོ་བའི་དུས་སྐབས་ཡིན་ན་རེད། ད་ལྟ་དེ་གློག་བརྙན་དེ་བཟོ་ལོ་ཁ་ཤས་འགྲོ་དུས་ཕྱིར་མིག་ཅིག་ལྟ་བ་ཡིན་ན་དེ་གི་རིན་ཐང་འདྲ་བོ་ཞིག་དང་དེ་གི་གནད་འགག་འདྲ་བོ་ཞིག་ག་རེ་གཟིགས་ཀྱི་འདུག་རེད། འདི་སྤྱིར་བཏང་ང་ཚོ་ཅིག་མ་འོངས་པར་ང་ཚོ་ཅིག་རྒྱལ་རབས་ནང་བལྟས་དུས་ར། ང་ཚོ་བཙན་བྱོལ་ནང་གི་བྱུང་བའི་ལོ་རྒྱུས་དེ་ཚོ་བསྟན་དུས། ད་ང་ཚོས་བཟོས་པའི་གློག་བརྙན་དེ་ཚོ་དེ་དུས་གལ་ཆེན་པོ་མཐོང་གི་རེད་བསམ་གྱི་འདུག་ལགས་སོ། ག་རེ་ཞུས་པ་ཡིན་ན། ད་དཔེར་ན་ཅིག་ད་ལྷ་སའི་རྨི་ལམ། Dreaming Lhasa ར་ཞིག་ན། འདི་དུས་ཚོད་འདིའི་སྐབས་ལ་ང་ཚོ་བཙན་བྱོལ་ནང་ལ་ག་རེ་ག་རེ་ག་འདྲས་འདུག་ཟེར་བ། ང་ཚོས་བསམ་བློ་ག་རེ་འཁྱེར་བྱས་བསྡད་འདུག་ང་ཚོས་འཐབ་རྩོད་ཐོག་ག་རེ་བྱས་བྱས་བསྡད་འདུག་འདི་ད་ང་ཚོ་གློག་བརྙན་ནང་མཐོང་ཡ་ཡོད་རེད་པ། མཐོང་ཡ་ཡོད་བྱས་ཨ་ནི་གློག་བརྙན་འདི་སྒྲུང་འདྲ་པོ་ཡིན་དུས་ཅིག་ཡང་བསམ་བློ་བཏང་ཡ་ཅིག་ཡོང་གི་རེད་པ། ད་ག་ནང་བཞིན་ད་འདི་ག་རེ་ཟེར་རེད། ཉི་མ་སྤྲིན་པའི་འོག་ནས་ཟེར་དུས་ཡང་2008ཀྱི་ལོ་ལ་ཅིག་ག་འདྲས་བྱུང་ཡོད་མེད། འདིའི་སྐབས་ལ་བཙན་བྱོལ་ནང་ལ་ང་ཚོ་ག་རེ་ག་རེ་བྱས་ཡོད་མེད། ད་འདི་ཚོ་གང་ག་ལོ་ཅིག་ག་རེ་ཟེར་རེད། རྒྱལ་རབས་ཀྱི་ཐོག་ནས་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་རེ་ཀོཌ་འདྲ་པོ་ཅིག་ཨིན་ཇི་ནང་ཞུས་པ་ཡིན་ན་རོ་ཅིག་བཞག་པས། འདི་ཙང་རིན་ཐང་ཆེན་པོ་ཡོད་རེད་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན། ད་ཕྱོགས་གཅིག་ནས་སྒྱུ་རྩལ་གྱི་རིགས་རོ། སྒྱུ་རྩལ་གྱི་རིགས་འདི་དངོས་གནས་སྤུས་དག་པོ་བྱས་སེམས་པ་བཟང་པོ་བྱས་བཟོས་པ་ཡིན་ན་རོ། ག་རེ་ཡིན་ནའི་ཅིག་དོན་དག་འདི་ག་དུས་ཡིན་ནའི་ཅིག་བསྡད་ཀྱི་རེད་བསམ་གྱི་འདུག་ཅིག་སྐབས་གཅིག་གཅིག་པོ་གི་ཅིག་ཡང་གལ་ཆེན་པོ་བྱས་དེ་ནས་ཡང་ཡལ་ཕྱིན་པའི་བཟོ་ཅིག་དེ་འདྲས་མ་རེད་བསམ་གྱི་འདུག་རོ། འདི་ད་སྒྱུ་རྩལ་གྱི་ནུས་ཤུགས་དེ་འདི་རེད། རེད་རེད། ད་རྒན་ལགས་ཀྱིས་ད་ ལོ་30སོ་གྲངས་ཤིག་ནང་ལ་ད་གློག་བརྙན་བཟོ་བའི་བརྒྱུད་རིམ་དེ་འགྲོ་བསྡད་ཤག་དུས་སྐབས་དེ་ཚོ་ལ་རྒན་ལགས་ཀྱིས་ཅིག་གདོང་ལེན་བྱེད་ས་གི་གནད་འགག་ག་རེ་ག་རེ་འདྲ་བོ་ཞིག་ཡིན། ད་ལྟ་གཞོན་སྐྱེས་ཡང་གློག་བརྙན་བཟོ་མཁན་དང་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད། དེ་ཚོ་ལ་རྒན་ལགས་ཀྱིས་ཅིག་དཀའ་ངལ་དེ་ཚོ་ལ་ཅིག་གདོང་ལེན་བྱེད་སྟངས་དང་དེ་ཚོ་སྒང་ནས་ཅིག་ཉམས་མྱོང་འདྲ་བོ་ཅིག་ག་རེ་གསུངས་འདུག་རེད། ད་ངས་ད་ཅི་ཞུས་པ་ནང་བཞིན་ང་འགོ་བཙུགས་པའི་སྐབས་ལ་ང་ཚོ་ཅིག་དཔེ་ལྟ་ས་ར་ཅིག་སུ་གཅིག་ཡོད་མ་རེད་ར། ཅིག་དངོས་གནས་ལམ་ཁ་གསར་པ་ར་ཅིག་ཕྱིན་པའི་བཟོ་ཅིག་བོད་པའི་གློག་བརྙན་ཟེར་ན་ག་རེ་ཡིན་མིན་ཅིག་ཧ་གོ་ཅིག་ཡོད་མ་རེད་ར། དེ་གས་ད་འདི་སྐབས་ལ་སོ་སོས་ཅིག་ཧ་གོ་བ་དང་སོ་སོས་ཅིག་ཤེས་པ་ད་ག་ཚད་ཤེས་པ་ད་ག་ཅིག་ཤུགས་རྒྱབ་བྱས་ཅིག་གློག་བརྙན་དེ་བཟོ་ཡ་འགོ་བཙུགས་རེད་ར། ད་ད་ལྟའི་སྐབས་ལ་ད་འདི་ཡང་ཅིག་དུས་ཚོད་དེ་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ག་རེ་ཞུས་པ་ཡིན་ན་ཅིག་ང་ཚོ་དཔེ་ལྟ་ས་ཡི་མང་པོ་ཡོད་རེད། ད་བར་དུ་ལ་ཨ་ནི་བོད་ལ་པད་མ་ཚེ་བརྟན་ལགས་ཁོ་རང་གིས་ད་གློག་བརྙན་བཟོས་ན་ཡང་འགོ་བཙུགས་ན་ད་དངོས་གནས་ཅིག་ལམ་ཁ་བསྟན་ནས་བོད་ཀྱི་ད་གློག་བརྙན་བཟོ་མཁན་ད་དངོས་གནས་སྐད་གྲགས་ཆེ་ཤོས་དེ་ཁོ་རང་རེད་ར། ང་ཚོ་ཅིག་བོད་པའི་ཅིག་གློག་བརྙན་བཟོས་པ་ཡིན་ན་དེ་འདྲ་བཟོ་དགོས་རེད། ད་ནི་བོད་ནང་ལོགས་ལ་ཡིན་ན་རེད། ཕྱི་ལོགས་ལ་ཡིན་ན་རེད། ཁོ་རང་ང་ཚོ་ཅིག་དཔེ་ལྟ་ས་ར་ཅིག་ཁོ་རང་གིས་བཞག་གནང་ཡོད་ར། དེ་གས་ད་ལྟའི་སྐབས་ལ་ངས་བལྟས་པ་ཡིན་ན་ཅིག་བཙན་བྱོལ་ནང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གློག་བརྙན་བཟོ་མཁན་མང་རུ་ཞེ་དྲག་ཕྱིན་ཤག་གློག་བརྙན་གྱི་དོ་སྣང་ཡོད་མཁན་མང་རུ་ཞེ་དྲག་ཕྱིན་ཤག་འདི་གས་ཅིག་ང་རེ་བ་ར་ཅིག་ཆེན་པོ་ཡོད། ཅིག་མ་འོངས་པ་ད་མ་འོངས་པ་ཟེར་ན་ལོ་མང་པོ་སྒུག་ཡ་མེད་པ་བྱས་མགྱོགས་པོ་ང་ཚོ་བཙན་བྱོལ་ནང་ནས་ཡང་བོད་པའི་གློག་བརྙན་བཟོ་མཁན་མང་པོ་ཅིག་ལངས་ཡོང་གི་རེད་བསམ་གྱི་འདུག་ཅིག་ང་ཚོའི་སྒྲུང་བཤད་རྒྱལ་སྤྱིའི་ནང་གི་སྡིངས་ཆའི་སྒང་ལ་ཅིག་བསྟན་ཐུབ་ཡག་གློག་བརྙན་དེ་འདྲས་བཟོས། དེ་འདྲས་བྱེད་ཡག་གི་ང་ཚོ་འདིའི་ནུས་པ་འདུག་བསམ་གྱི་འདུག་ད་ཞིག་ཡོང་གི་ཡོད་རེད། ཅིག་གློག་བརྙན་གྱི་ཅིག་རྣམ་གྲངས་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ད་རྒན་ལགས་འདྲ་བོ་བཤད་ན་ད་གང་ལ་བཙན་བྱོལ་ནང་གི་གློག་བརྙན་ཅིག་སྒང་ལ་དེ་ལོ་མང་པོ་ཕྱག་ལས་གནང་རྒྱུ་ཅིག་གསར་གཏོད་གནང་མཁན་གྱི་ནང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། གཞོན་སྐྱེས་ཚོ་ལ་ཅིག་ལམ་སྟོན་འདྲ་བོ་ཞིག་གི་ལ་གཙོ་བོ་ཞིག་ག་རེ་གནང་གི་ཡོད། ད་ངས་ག་དུས་ཡིན་ནའི་བཤད་ཡ་གཅིག་ཡོད་རེད་བ། གློག་བརྙན་བཟོ་ཡག་གི་དབྱིངས་ཡོད་ན་ཟེར་བ། ཅིག་ཕྱོགས་གཅིག་ནས་ཅིག་དཀའ་ལས་མང་པོ་ཅིག་རྒྱབ་ཡག་གི་ཅིག་གྲ་སྒྲིག་ཡོད་པ་དགོས་རེད། ག་རེ་ཟེར་ན་གློག་བརྙན་བཟོ་ཡག་གི་ཅིག་ལས་ཀ་དང་ལམ་ཁ་འདི་དངོས་གནས་ཞེ་དྲག་ཁག་པོ་རེད། གཉིས་པ་འདི་སོ་སོའི་ལས་ཀ་བྱས་པ་འདི་དངོས་གནས་སྤུས་དག་པོ་ཅིག་ག་དུས་ཡིན་ནའི་ཅིག་ང་རྦད་ད་རྒྱལ་སྤྱིའི་ནང་ལ་རྦད་གློག་བརྙན་བཟོ་མཁན་སུ་ཡིན་ནའི་འདྲ་འདྲ་བྱེད་ཐུབ་ཀྱི་ཡོད་འདིའི་བསམ་བློ་འདི་འཁྱེར། གསུམ་པ་འདི་གློག་བརྙན་ག་ཚད་མང་པོ་བལྟས་ཐུབ་ན་བལྟས་ཟེར་གྱི་ཡོད། གློག་བརྙན་ད་ག་རེ་ཟེར་རེད། ད་ག་ཕ་ག་གློག་བརྙན་གཅིག་པོ་མིན་པ་བྱས་ར། ད་མཚམས་མཚམས་ང་ཚོ་ཚང་མ་ཅིག་བོ་ལི་ཝུཌ་དང་ཧོ་ལི་ཝུཌ་ཚང་མ་ང་ཚོ་ལྟ་གི་ཡོད་རེད་པ། ཡིན་ནའི་དངོས་གནས་གློག་བརྙན་སྤུས་དག་པོ་ཅིག་འཛམ་གླིང་ནང་ལ་སྐད་གྲགས་ཡོད་པའི་གློག་བརྙན་མང་པོ་ཡོད་རེད་པ། དེ་ཚོ་གང་ག་ལོ་བལྟས་དེ་ནས་སློབ་སྦྱོང་བྱས་བྱས་ར། ད་ད་ལྟ་ང་ཚོ་པད་མ་ཚེ་བརྟན་ལགས་ཁོ་རང་གིས་གློག་བརྙན་མང་པོ་བཟོས་གནང་ཡོད་རེད། དེ་ཚོའི་རིགས་བལྟས་རྒྱ་མིའི་གློག་བརྙན་ཡིན་ནའི་རེད། ད་ཉི་ཧོང་གི་གློག་བརྙན་ཡིན་ནའི་ད་གློག་བརྙན་ད་ག་ཚད་མང་པོ་བལྟས་ན་བལྟས། ཕ་ནས་ཁྱེད་རང་ག་རེ་ཟེར་སློབ་སྦྱོང་ནས་ཨ་ནི་ད་ག་ནང་བཞིན་ཅིག་བཟོ་ཡག་གི་ཐབས་ཤེས་གྱིས། ངའི་བསླབ་བྱ་འདི་ཡིན། བསྟན་འཛིན་བསོད་ནམས་ལགས་ཀྱིས་དུས་ཚོད་རྩ་ཆེན་པོ་དེ་བཏོན་བྱས་རྒན་ལགས་ཁོ་རང་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་གློག་བརྙན་མང་པོ་ཅིག་བཟོས་ཡོད་རེད། གློག་བརྙན་དེ་ཚོའི་སྒང་ལ་རྒན་ལགས་ཀྱིས་ཅིག་འགྲེལ་བཤད་གནང་ཡ་རེད། ད་ག་ནང་བཞིན་ཅིག་རྒན་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་ནང་ལ་དཀའ་ངལ་འཕྲད་བཞག་པ་དང་ཉམས་མྱོང་འཕྲད་བཞག་པ། ཨ་ནི་དམིགས་བསལ་གྱི་ད་མ་འོངས་པ་གི་བོད་ཀྱི་གློག་བརྙན་གྱི་ཁ་ཕྱོགས་རེད། མི་རབས་གསར་པ་ཚོ་ལ་ལམ་སྟོན་གཙོ་གི་ང་ཚོ་གི་བརྗོད་གཞི་མང་པོ་ཅིག་ལ་བཀའ་མོལ་ལྷུག་པོ་གནང་བ་ཡིན། ཐུགས་རྗེ་ཆེ།